འོ་ད་ང་ཚོ་སྲོག་ལ་གཙོས་པའི་ཚོགས་རྒྱུད་པ་ཡོངས་ལ་ཡང་འཚམས་འདྲི་ཞུ། དེ་ནས་ཡང་མཚམས་དེ་ནས། ད་ང་ཚོ་འཕོ་བའི་གི་གོ་དོན་སྙིང་པོ་གསལ་བྱེད་མུན་ནག་ནང་གི་སྒྲོན་མེ་ཞེས་བྱ་བ། འོ་ད་འདི་མགོ་ཅིག་ཚུགས་ཚར་བ་ཅིག་རེད། འོ་མཐར་ཕྱིན་མ་ཚར་བ་ཅིག་ཡིན་དུས་ད་དེ་གི་ཡང་མ་མཇུག་སྐྱོང་བ་ཞེས་པ་ལ་འདི་ལ་ཡང་། འོ་ཐོག་མཐའ་བར་གསུམ་གྱི་དགེ་བ་རྣམ་པ་གསུམ་ཡོད་པའི་ནང་ནས་ད་ཐོག་མ་དགེ་བ་ཀླད་ཀྱི་དོན་དེ་གོང་དུ་འགྲོ་ཚར་ནས་བར་དུ་དགེ་བ་གཞུང་དོན་དེ་འཕོ་བའི་གི་གོ་དོན་ངོ་མ་འདྲ་པོ་དེ་ད་བཤད་པའི་ཞེས་པའི་སྐབས་རེད། དེ་ལ་ཡང་ད་ནང་གསེས་སུ་བཤད་ན་འཕོ་བ་ཁོ་རང་གི་གོ་དོན་གཅིག་དང་འཕོ་བ་དེ་ལ་དབྱེ་བ་དེ་རྣམ་པ་གཉིས་འདྲ་པོ་ཞིག་ཡོང་དུས་ད་འཕོ་བའི་གི་དབྱེ་བ་དེ་རེད། ད་འཕོ་བའི་གི་ཕར་ནང་གསེས་སུ་དབྱེ་དགོས་པ་ཡིན་ན་ནི། དེ་འཕོ་བ་དེ་ལ་རབ་ཆོས་སྐུ་གི་འཕོ་བ། འབྲིང་ལོངས་སྐུ་གི་འཕོ་བ། ཐ་མ་ཐུགས་རྗེ་སྤྲུལ་སྐུ་གི་འཕོ་བ་སྟེ། དེ་རྣམ་པ་གསུམ་ཡོད་ཟེར། ད་དེ་རྣམ་པ་གསུམ་དེ་ཁ་སང་གོང་ནས་ད་རྡོག་རྡོག་འདྲ་པོ་ཅིག་ངོ་ཅི་འཕྲོད་འདྲ་པོ་བྱས་ནས་ཅིག་གོ་རྒྱུ་ཤེས་རྒྱུ་འདྲ་པོ་ཅིག་ཡོད་ན་ནི་ཤེས་ས་ཡོད། གོ་བརྡ་དེ་འཕྲོད་ས་ཡོད་བསམ་བསམ་འདྲ་པོ་བྱས་མ་ནི་ནང་གི་ཨ་འདན་ཡོང་འདན་བྱས་ནས་དེ་ཞུས་ཟིན་པ་རེད། གང་ལྟར་ཀྱང་ད། བཀའ་དྲིན་གཞན་ལ་བརྟེན་ནས་དེ་ནས་ཡར་སངས་རྒྱས་བསྡད་ཡོད་ན་འདྲ། རང་ཉིད་རང་གི་སྡུག་རུས་རྒྱག་ནས་ས་བཅུ་ལམ་ལྔ་བགྲོད་ནས་སངས་རྒྱས་བསྡད་ཡོད་ན་འདྲ། མདོར་ན་རང་གི་སེམས་ཉིད་ཆོས་སྐུའི་ངོ་བོ་ལ་སངས་རྒྱས་ཟིན་པའི་གི་ད་སངས་རྒྱས་ཀྱི་ཡིན་ནས་བཟུང་དེ་ལ་དེ་ར་ཆོས་སྐུ་འཕོ་བ་མ་གཏོགས་དེ་འགྲོ་ས་རྩ་ནས་ཡོད་ནི་མ་རེད་ཟེར། ད་སངས་རྒྱས་ཟིན་མཁན་ཐམས་ཅད་ནི་རབ་ཆོས་སྐུ་འཕོ་བ་ནང་ལ་ཡར་བསྡུ་ཚར་འགྲོ་དུས། ད་དེ་མིན་པ་ཅིག་གིས་དེ་ནས་འབྲིང་ལོངས་སྐུ་འཕོ་བ་ཟེར་མཁན་དེ་ག་འདྲ་ཅིག་ཡོད་དགོས་རེད་ཟེར་ན། སངས་རྒྱས་ཚར་མཁན་ནི་མིན་པ་ཅན་གྱི། དེ་ལོངས་སྐུ་ཞིང་ཁམས་ལ་ནི་སྐྱེ་བ་བླངས་བསྡད་ཡོད་པ་ཅན། འོ་ད་དེ་འདྲ་ཅན་གྱི་ལ་དེ་ལོངས་སྐུ་འཕོ་བ་ཟེར་དགོས་ཀྱི་རེད་ཟེར། དེ་ལོངས་སྐུ་འཕོ་བ་ད་དེ་ཡིན་ནས་བཟུང་སྟེ། འོ་དེ་ནས་ས་བཅུ་ལ་གནས་པའི་བྱང་ཆུབ་སེམས་དཔའ། འོ་དེ་སོགས་ཐམས་ཅད་མ་གཏོགས་དེ་འགྲོ་ས་ཡོད་ནི་མ་རེད་ཟེར། ཡིན་ན་ཡང་ད་དམིགས་བསལ་བ་གི་བདེ་བ་ཅན་ལ། དེ་ནི་བདེ་བ་ཅན་གྱི་ཞིང་ཁམས་ཟེར་བ་དེའོ། དེ་ཐུགས་རྗེ་ལོངས་སྐུ། འོ་འོད་དཔག་མེད་ཀྱི་ཞིང་ཁམས་ཁྱད་པར་ཅན་གྱི་འོད་དཔག་མེད་ཁོ་རང་ངོས་དེ་ད་རྒྱལ་བ་རིགས་ལྔ་གི་ནང་ནས་དེ་ནས་ལོངས་སྐུ་ཚད་དང་ལྡན་པ་ཅན་གྱི་དེའི་གདུལ་བྱ་གི་འཁོར་དེ་ཞིང་ཁམས་འདྲ་པོ་དེ་དེ་བདེ་བ་ཅན་རེད། བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེས་བསྡད་ཡོད་པ་ཅན་དེ་ཡང་དེ་ལོངས་སྐུ་འཕོ་བ་བཞག་དགོས་ཀྱི་རེད་ཟེར། དེ་ཡ། བདེ་བ་ཅན་ལ་སྐྱེས་ཚད་ཐམས་ཅད་དེ་ས་བཅུ་གང་རུང་གི་རྟོགས་པ་ཡོད་པའི་ཁྱབ་པ་ཅན་ཨེ་རེད་ཟེར་ན་དེ་མ་རེད་བ་ཟེར། དེ་མི་འདུག་ཙང་ནི་བདེ་བ་ཅན་དེ་ན་ལ། འོ་ད་ཆོས་སྤོང་མཚམས་མེད་བྱས་པའི་གི་སྡིག་པ་བྱས་ཟིན་པའི་གི་སྡིག་ཅན་དེ་དེ་ན་ལ་སྐྱེ་ས་མེད། འཕོ་བ་མེད་རེད་མ་གཏོགས། དེ་དེ་ལས་གཞན་པའི་གི་སྡིག་རྒན་གྱི་གང་ཟག་ཡིན་ན་ཡང་། ད་ས་ཐོབ་ཀྱི་སེམས་དཔའ་མིན་པ་མ་ཟད་པ་གི་སྡིག་ཅན་གྱི་གང་ཟག་ཅིག་ཡིན་བསྡད་ན་ཡང་བདེ་བ་ཅན་ལ་སྐྱེ་བའི་གི་རྒྱུ་བཞི་ཉམས་སུ་བླངས་པ་སོགས་ལ་བརྟེན་ནས་དེ་བདེ་བ་ཅན་ལ་སྐྱེ་བསྡད་མཁན་དེ་འདྲའི་མང་པོ་ཅིག་ཡོད་པ་ཡིན་དུས། དེ་བདེ་བ་ཅན་དེ་དམིགས་བསལ་གྱི་ད་དེ་ན་ལ་སྐྱེ་སླ་བའི་གི་ཁྱད་ཆོས་དང་བཅས་སྐྱེས་ཚར་ནས་བཟུང་སྟེ་སླར་འཁོར་གསུམ་འཁོར་བའི་ནང་ལོགས་ཕྱིར་མི་ལྡོག་པའི་གི་ཁྱབ་པ་དང་རྣམ་པ་གཉིས་ཀྱི་སྒོ་ནས་དེ་བདེ་བ་ཅན་ཟེར་མཁན་དེ་ཞིང་ཁམས་གཞན་ལས་ད་ཁྱད་པར་འཕགས་པ་ཡིན་ཟེར། ང་རང་ཚོ་འོ་བཤད་འདུག་རྒྱུ་ཆེན་དང་སློབ་སྦྱོང་རབ་དང་རིམ་པ་ཞིག་ས་ཚ་སོང་རྒྱུ་གོ་དོན་དེ་རེད། དེ་མ་གཏོགས་པ་གི་ལོངས་སྐུའི་ཞིང་ཁམས་ཐམས་ཅད་ལ་ད་སྐྱེས་བསྡད་ཡོད་པ་ཅིག་ཡིན་ན་དེ་གཉིས་མ་གཏོགས་འགྲོ་ས་ཡོད་མ་རེད། གཅིག་ལོངས་སྐུ་གི་སངས་རྒྱས་ཁོ་རང་ཚོ་རེད། གཅིག་ས་བཅུ་གི་སེམས་དཔའ་འཕགས་པ་འོ་དེ་རེད་མ་གཏོགས་སྐྱེས་བུ་ས་མ་ཐོབ་འཕགས་པ་དེ་སྐྱེ་ས་འགྲོ་ས་ཡོད་ནི་མ་རེད། དེ་མེད་དུས་ལོངས་སྐུའི་ཞིང་ཁམས་གཞན་དག་ཐམས་ཅད་ལ་སྐྱེ་བ་ལ་སྐྱེས་ཚར་ནས་བཟུང་སྟེ་ཕྱིར་མི་ལྡོག་པའི་ཁྱབ་པ་ཡོད་རེད་དེ། དེ་སྐྱེ་བ་ལ་ལས་སླ་པོ་བཏང་ནས་རྩ་ནས་ཡོད་མ་རེད། མ་སྐྱེས་པའི་སྔ་རོལ་ན་ཐ་མ་ས་ཐོབ་པ་ཅིག་སྔོན་དུ་མ་སོང་ན་དེ་ས་བཅུ་གི་འཕགས་པ་མ་གཏོགས་སྐྱེ་ཐུབ་ཀྱི་མ་རེད་ཟེར་ནས་དེ་དེ་ན་བཤད་འདུག་ཅིག་གི་གོ་དོན་འོ་ད་དེ་ལྷུང་འགྲོ་དུས་དེ་ལོངས་སྐུའི་ཞིང་ཁམས་ལ་སྐྱེས་དེ་ཟིན་པ་ཅིག་ལ་གཉིས་མ་གཏོགས་མེད་རེད། ད་སྐྱེས་ནས་སངས་རྒྱས་ཟིན་མཁན་གྱི་ལོངས་སྐུ་འཕགས་པ་ཁོ་རང་ཚོ་ནི་དེ་ར་ཆོས་སྐུ་འཕོ་བ་ཟེར་བའི་དེའི་ནང་ལ་ཡར་བསྡུ་ཚར་རེད། འོ་ད་ལྷག་མ་དེ་ནི་དེ་ས་བཅུ་ལ་གནས་པའི་བྱང་ཆུབ་སེམས་དཔའ་ཟེར་རྒྱུ་ས་བཅུ་ཅི་རིགས་ཀྱི་རྟོགས་པ་ཡོད་ལྡན་མཁན་ཡིན་པ། དེ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ལོངས་སྐུ་གི་གདུལ་བྱ་ཚད་དང་ལྡན་པ་ཅན་གྱི་གྱུར་ནས་ལོངས་སྐུའི་ཞིང་ཁམས་སྐྱེས་བསྡད་ཡོད་པ་ཅན། འོ་ད་སངས་ནས་རྒྱས་ཚར་མེད་རྒྱུ་ཅན་གྱི་འོ་ད་དེ་འདྲའི་ཅིག་ལ་ལོངས་སྐུ་གི་དེ་ནི་འཕོ་བ་ཟེར་དགོས་ཀྱི་རེད་ཟེར། ད་ལྟ་རྡོག་རྡོག་བཤད་ན་དེ་རེད། དེ་ནང་བཞིན་གྱི་དེ་ནི་ཐ་མ་ཐུགས་རྗེ་སྤྲུལ་སྐུ་གི་འཕོ་བ་ཟེར་གྱི་དེའོ། སྤྲུལ་སྐུ་དེ་ལ་ཡང་སྟོན་པའི་ཐུབ་པ་དྲུག་ཟེར་ནས་ད་འགྲོ་བ་རིགས་དྲུག་གི་དེ་ནི་སྟོན་པ་ཐུབ་པ་རྣམ་པ་དྲུག་ཡོད་རེད། ཐུབ་པ་རིགས་དྲུག་གི་གདུལ་བྱ་དེ་དེ་ནི་སྐྱེས་བསྡད་ཡོད་པ་ཟེར་དུས་ཙ་ནས་ད་སྤྲུལ་སྐུ་ཞིང་ཁམས་སྐྱེས་བསྡད་ཡོད་པ། ད་སྤྲུལ་སྐུ་ཞིང་ཁམས་སྐྱེས་ཟེར་གྱི་དེ་ལ་ལས་སླ་པོ་ཅིག་ ལས་སླ་པོ་འདྲ་པོ་རེད། ད་དེ་ན་ཅི་ལྷ་དང་ཀླུ་དང་ལྷ་མ་ཡིན་དང་དྲི་ཟ་བཅས་པའི་འཇིག་རྟེན་ཐམས་ཅད་ཡོད་འདུག་གི་ཡོད་རེད་བ། དེ་ལ་སྤྲུལ་སྐུ་གི་འཁོར་དང་གདུལ་བྱ་ཟེར་མཁན་དེ་དག་པ་ཡོད་རེད། མ་དག་པ་ཡོད་རེད། བསམ་གྱིས་མི་ཁྱབ་པ་ཡོད་རེད། དམྱལ་བ་ཡི་དྭགས་དུད་འགྲོ་ཚང་མ་ཐམས་ཅད་དེ་སྤྲུལ་སྐུ་གི་གདུལ་བྱ་རེད། སྤྲུལ་སྐུ་གི་ཞིང་ཁམས་རེད་བསྡད་ཡོད་རེད། དེ་ཡིན་དུས་ད་དེ་ན་བཤད་བསྡད་ཡོད་པ་དེ་ལ་སངས་རྒྱས་ཚར་མཁན་གཅིག་དང་མ་ཚར་བ་རྣམ་པ་གཉིས་ཡོད་པ་གཅིག་དེ་འདྲ་ཡིན་དུས། དེའི་ནང་ནས་ཀྱང་སངས་རྒྱས་ཚར་མཁན་ཐམས་ཅད་ཡིན་ནས་བཟུང་སྟེ་རབ་ཆོས་སྐུ་འཕོ་བའི་ནང་ལ་ཡར་བསྡུ་ཚར་རེད། ཁ་སང་གོང་ནས་བཤད་ཚར་བ་དེ་རེད། དེ་ནས་ད་ཐུགས་རྗེ་སྤྲུལ་སྐུ་གི་འཁོར་དུ་བཤད་ནས་བསྡད་ཡོད་པ་ཅན་གྱི་སངས་རྒྱས་མ་ཚར་བའི་གི་རིགས་དེ་ལ་དེ་རྣམ་པ་གཉིས་ཡོད་འདུག་རེད། ད་དེ་ལ་ས་10་ལ་གནས་པའི་འཕགས་པ་ཡང་ཡོད་རེད། དགྲ་བཅོམ་པའི་གི་འཕགས་པ་དེ་སོགས་ཐམས་ཅད་ཡོད་རེད། དེ་ནང་གི་གཅིག་ནི་དམྱལ་བ་ཡི་དྭགས་དུད་འགྲོ་ལ་སོགས་པའི་གི་སྡིག་ཅན་གྱི་གང་ཟག་རིགས་དྲུག་པོ་ཐམས་ཅད་ཡོད་འདུག་དུས། ད་དེའི་ནང་ནས་གཙོ་བོ་འདྲ་པོ་དེ། ད་ལ་ས་10་ལ་སོགས་པའི་གི་རྟོགས་པ་གང་ཡང་མེད་བསྡད་པ་ཅན་དེ་ཉན་རང་འཕགས་པ་མན་ཆད་ནས་བཟུང་སྟེ་ལ་དེ་སྤྱིར་བཏང་ཐུན་མོང་གི་རིགས་དྲུག་པོ་དེ་དེ་བཅོམ་ལྡན་ཐུབ་པ་འོག་མ་གཅིག་གི་གདུལ་བྱ་སྤྱོད་པ་དེ་འཕོ་བ་ལ་སོགས་པ་དེ་སོགས་ཐམས་ཅད་ཉམས་ལེན་ལ་བརྟེན་ནས་དེ་གོང་མ་གོང་མའི་གི་གནས་རིས་ལ་ཡར་འཕོས་བསྡད་པ་དེ་འདྲའི་ཅན་གཅིག་ལ་དེ་ཐ་མ་ཐུགས་རྗེ་སྤྲུལ་སྐུ་འཕོ་བ་ཟེར་ནས་གོ་དོན་དེ་ཐོག་ནས་ལེན་དགོས་ཀྱི་རེད་ཟེར་ནས། འོ་ད་དེ་ཁ་སང་གོང་ནས་ཞུས་ཟིན་པ་རེད། ད་དེ་ཡིན་དུས་ཙང་ནས་ད་འཕོ་བ་ཐམས་ཅད་ཚུར་བསྡུས་ན་ཡང་དེ་གསུམ་གྱི་ནང་ལ་མ་འདུས་པའི་འཕོ་བ་མེད་ཟེར། ཕར་དབྱེ་དགོས་པ་ཡིན་ནའང་དེ་རབ་འབྲིང་ཐ་གསུམ་གྱི་འཕོ་བ་དེ་གསུམ་མ་གཏོགས་མེད་ཟེར་ནས། འོ་ད་དེ་འདྲ་དབྱེ་བསྡད་ཀྱི་ཅིག་དེ་རེད། ད་དེ་དབྱེ་ཚར་དུས་དེ་རིང་ང་ཚོ་ད་ག་དང་འཛིན་འགྲོ་དགོས་རེད་ཟེར་དུས་རབ་ཆོས་སྐུ་འཕོ་བ་ཁོ་རང་ཟེར་ནས། ད་རབ་ཆོས་སྐུ་འཕོ་བ་ཁོ་རང་ལ་ཡང་ད་དབྱེ་བ་ནང་ཚན་དུ་བཅས་པ། གོ་དོན་ནང་ཚན་གྱི་དབྱེ་བ་དུ་བཅས་པ། འོ་དེ་ནང་འདྲེན་ལོངས་སྐུ་གི་འཕོ་བ་དེ་ལ་ཡང་དབྱེ་བ་ནང་ཚན་དུ་བཅས་པ། འོ་དེ་ནས་རིམ་པ་བཞིན་དུ་ཐུགས་རྗེ་སྤྲུལ་སྐུ་འཕོ་བ་དེ་ལ་ཡང་དབྱེ་བ་ནང་ཚན་དུ་བཅས་པ་བྱས་ནས་དེ་རིམ་པ་བཞིན་དུ་མི་དག་ཞིག་ད་སློབ་སྦྱོང་བྱེད་དགོས་པ་ཡིན་དུས། དེ་ནས་ད་འགོ་གཙོ་བོ་འདི་དེ་ལ་དེ་ལྟར་རབ་ཆོས་སྐུ་འཕོ་བ་དེ་ལ་དབྱེ་ན་གསུམ། ད་ཆོས་སྐུ་འཕོ་བ་ཁོ་རང་ད་སངས་རྒྱས་ཟེར་མཁན་ཐམས་ཅད་དེ་རབ་ཆོས་སྐུ་འཕོ་བ་ཐེབས་ཚར་རྒྱུ་ཟེར་ནས་བཤད་འགྲོ་གི་ཡོད་རེད་བ། ད་ང་རང་ཚོ་གི་ཁམས་གསུམ་རིགས་དྲུག་སེམས་ཅན་ཐམས་ཅད་མཐར་ཐུག་གི་ངོ་མ་འཕོ་དགོས་ས་ངོ་མ་དེ་ད་སངས་རྒྱས་ཐོབ་དགོས་ཀྱི་ཡོད་རེད། ད་དེ་སངས་རྒྱས་ཐོབ་པ་ཞེས་པ་ལ་ཁ་སང་ཞུས་པ་ནང་གི་དང་པོ་སེམས་ཆོས་སྐུ་ངོ་བོ་ལ་སངས་རྒྱས། དེ་ངག་ལོངས་སྐུ་གི་ངོ་བོ་ལ་དེ་བྱང་ཆུབ། དེ་ནས་ལུས་སྤྲུལ་སྐུ་ལ་མར་བཞེངས་ནས་དེ་དེ་འདྲའི་ཞིག་ནས་མར་འོང་དགོས་རྒྱུ་ཅིག་ཡིན་ཚུལ་ཁ་སང་གོང་ནས་ཞུས་ཟིན་པ་དེ་ཡིན་དུས། མདོར་ན་ཆོས་ལོངས་སྤྲུལ་གསུམ་གྱིས་བསྡུས་པའི་གི་སངས་རྒྱས་ཀྱི་ཡིན་ནས་བཟུང་སྟེ་རབ་ཆོས་སྐུ་འཕོ་བ་ནང་བསྡུ་ཚར་རེད། ད་དེའི་རབ་ཆོས་སྐུ་འཕོ་བ་དེ་གི་ངོ་ལ་ན་ཡང་ཕར་རྩ་བའི་ཐོག་ནས་དབྱེ་དགོས་པ་ན་ཆོས་སྐུ་འཕོ་བ་དེ་ལ་དབྱེ་ན། ད་ཆོས་སྐུ་ཐོབ་ཚུལ་འདྲ་པོ་དང་སངས་རྒྱས་ཚུལ་གྱི་སྒོ་ནས་དབྱེ་འོང་དུས། དེ་ནི་ཁ་སང་འཕོ་བྱ་འཕོ་བྱེད་འཕོ་ཚུལ་རྣམ་པ་གསུམ་ཟེར་ནས་འཕོ་ཚུལ་དང་སངས་རྒྱས་ཚུལ་སངས་རྒྱས་ཐོབ་ཚུལ་ཟེར་བ་དེ། སངས་རྒྱས་ཐོབ་ལུགས་ཐོབ་ཚུལ་ཐོབ་སྟངས་ག་འདྲ་རེད་ཟེར་རྒྱུ་འོ་ད་དེ་རེད་བ། དེ་ལ་དབྱེ་དགོས་པ་ན་ད་རང་ཉིད་རང་གིས་སངས་རྒྱས་ཐོབ་པ་དང་རང་ཉིད་རང་གིས་འཕོས་པ་དང་གཞན་པ་གཞན་གྱིས་འཕོས་པ་ཟེར་ནས་ད་རྣམ་པ་གཉིས་ཡོད་འདུག་བ། དེའི་རྒྱུ་མཚན་དེ་བཤད་ནས་དེ་ཆོས་སྐུ་སངས་རྒྱས་ཀྱི་ངོ་བོ་ལ་སངས་རྒྱས་ཟིན་པའི་གི་འཕོ་བ་དེ་ལ་ཡང་རབ་ཆོས་སྐུ་འཕོ་བ་ཟེར་གྱི་དེ་ལ་ཡང་དེ་ནང་གསེས་སུ་དབྱེ་དགོས་པ་ན་རྩ་བའི་གི་དབྱེ་བ་རྣམ་པ་གཉིས་ཡོད་རེད་ཟེར། དེ་གཉིས་ག་རེ་ཟེར་ན་རང་ཉིད་རང་གིས་འཕོ་བ་དང་གཞན་པ་གཞན་གྱིས་འཕོ་བ་དེ་རྣམ་པ་གཉིས་ཡོད་ཟེར་དགོས་ཀྱི་འོ་ད་དོན་དག་དེ་རེད། ད་འདིའི་སྐབས་སུ་གོ་དོན་ཅི་ལེན་དགོས་ཟེར་ན་རང་ཉིད་རང་གིས་འཕོ་བ་དེ་ད་ཧ་ལམ་མི་ཤེས་རྒྱུ་མེད་པ་རེད། སྤྱིར་བཏང་གི་རྒྱུ་དམ་པའི་ཆོས་རྐྱེན་དགེ་བའི་བཤེས་གཉེན་རྣམ་པ་གཉིས་ཏེ་དེ་གཉིས་པོ་རྒྱུ་རྐྱེན་གཉིས་དེ་ཚོགས་པ་ལ་བརྟེན་དེ་གཙོ་བོ་ཆེ་བ་རང་རང་སོ་སོ་གི་ད་སྡུག་རུས་རྒྱག་སྨིན་བྱེད་དབང་གིས་སྨིན་པ་བྱས་གྲོལ་བྱེད་ལམ་གྱི་གྲོལ་བྱེད་ཁྲིད་ཀྱིས་གྲོལ་བ་བྱས་རྒྱབ་རྟེན་ལམ་དུ་བྱས་པ་བྱས་དེའི་ཐོག་ལ་ད་དཀའ་ངལ་འབད་རྩོལ་མང་པོ་གཅིག་གིས་གཞི་ཚུལ་ཁྲིམས་རྣམ་པར་དག་པས་བཟུང་། དེའི་སྟེང་དུ་ལ་ད། ག་རེ་ཟེར་དགོས་རེད། ཞི་གནས་དང་ལྷག་མཐོང་ཞི་ལྷག་གི་ཏིང་ངེ་འཛིན་ལ་སོགས་པ་ཅི་རིགས་སྒོམ་པ་ལ་བརྟེན་ནས་སྒོམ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 ་སྡུག་རུས་རྒྱབ་རང་ཉིད་ཀྱི་སྡུག་རུས་རྒྱབ་ནས་དེ་རང་ཉིད་རང་གི་ཡ་ད་སངས་རྒྱས་འགྲོ་རྒྱུ་ཕྱིན་དེ་ལ། ད་གཙོ་བོ་རང་ཉིད་རང་གིས་འཕོ་བ་ཟེར་རྒྱུ་དེར་གསུང་རྒྱུ་དང་རང་ཉིད་རང་གིས་སངས་རྒྱས་པ་ཟེར་རྒྱུ་རང་ཉིད་རང་གིས་ཆོས་སྐུ་ཐོབ་པ་རང་ཉིད་རང་གིས་ཆོས་སྐུ་ལ་འཕོ་བ་ཟེར་རྒྱུ་ཅན་གྱི་འོ་ད་དོན་དག་དེ་རེད། དེ་གོ་སླ་བ་འདྲ་ཅིག་རེད། ཨེ་རེད། རང་རང་སོ་སོ་གི་སྡུག་རྒྱག་དགོས་པ་གཙོ་བོའི་ཆ་ནས་རང་ཉིད་རང་གིས་འཕོ་བ་དང་གསུངས་པ་རེད། དེ་དེ་མ་ཡིན་པ་རང་ཉིད་རང་གི་སྡུག་རུས་ཉམས་ལེན་གྱི་གཙོ་བོ་བཟོས་དགོས་དེ་གཅིག་པོ་མ་ཡིན་པ་དེ། དེ་ག་རེ་ཟེར་ལམ་གཞན་པ་དམན་ན་འཕོ་བས་སོ་ཟེར་བ་ཅིག་ཡོད་རེད་བ། ད་དེ་ཆོས་ལ་དད་པ་དག་སྣང་ནི་སྤྱིར་བཏང་ཡོད་ལྡན་གྱི་དམ་ཚིག་ཉམས་ཆག་སོགས་ནི་མ་གསུངས་པ་ཅན་གྱི། ཡིན་ན་ཡང་ད་ཅི་འཇིག་རྟེན་འཁོར་བའི་གི་བྱ་བྱེད་ལས་གསུམ་ཚོང་སོ་ནམ་ལ་སོགས་པ་དེ་སོགས་ཐམས་ཅད་ལ་རྣམ་པར་གཡེང་བྱས་ནས། ད་ག་ལེ་ག་ལེ་སྒྲུབ་ཨ་ག་ལེ་ག་ལེ་ཆོས་དེ་བྱེད་ཨ་བསམ་འདུག་དེ་དེ་བསམ་འདུག་ཟེར་ནས་ད་ཤི་ཚར། དེ་ནས་འཆི་བ་བར་དོ་མངོན་དུ་གྱུར་འགྲོ་བའི་གི་དུས་ཚོད་དེ་འདྲ་བ་ཐམས་ཅད་ད་ང་རང་ཚོ་བརྒྱ་ཆ་100་ནས་ཧ་ལམ་100་འདྲ་བོ་དེ་འདྲའི་རྐྱང་རྐྱང་རེད་བསྡད་ཡོད་རེད་བ། འཇིག་རྟེན་དེ་འདྲའི་རན་པའི་སྐབས་སུ་ཡང་སྔོན་བསགས་ཀྱི་བསོད་ནམས་ཅན་དུ་ད་ལས་དང་སྨོན་ལམ་ཟེར་རྒྱུ་ཅིག་ཡོད་རེད་གོ། ལས་ཟེར་མཁན་དེ་ཚེ་རབས་སྔོན་མ་རྣམས་སུ་ཡང་རང་ཉིད་ཀྱི་ཚོགས་མང་པོ་བསགས། ཆོས་ལ་ག་ས་ག་ལ་གང་འདྲ་བྱེད། ཁྱད་པར་དུ་ཆོས་སྐུ་སྣང་བ་མཐའ་ཡས་དང་ལོངས་སྐུ་རྡོ་རྗེ་སེམས་དཔའ་ལ་སོགས་མི་འདི་སོགས་ཐམས་ཅད་རྒྱལ་བ་རིགས་ལྔ་གི་ཡི་དམ་སོ་སོ་གི་དབང་ཡང་ཞུས། དབང་ལྡན་རིག་པ་ཡང་ཧ་ལམ་ག་ལ་གང་འཚམ་ཙམ་ཅིག་གི་གཅིག་ངོ་ཤེས་པ་དང་དབང་ཐོབ་བསྡད་པའི་གི་དོན་དག་ཐམས་ཅད་དང་ལྡན། དེའི་དབང་ཐོབ་ལ་མ་ཉམས་པའི་གི་དམ་ཚིག་དང་ལྡན་པ་རྒྱུད་ལྡན་བྱས་བསྡད་པ་ཅིག་ད་དེ་འདྲའི་ཅིག་བསོད་ནམས་ཀྱི་ཚོགས་བསགས་མང་པོ་ཅིག་སྔོན་ནས་སོང་ཟིན་པ་ཅིག་དེ་དགེ་བའི་གི་ས་བོན་མང་པོ་ཅིག་སྔོན་ནས་བཏབ་ཚར་བའི་གི་ལས་འཕྲོ་ཅན་ཟེར་རྒྱུ་ཅིག་འོ་ད་དེ་འདྲའི་ཅིག་རེད་མ་གཏོགས་སྤྱི་བོའི་གི་འཆི་ཁ་དེ་ན་ལ་འཕོ་འདེབས་བྱེད་པའི་གི་བླ་མ་ཚད་ལྡན་ཅིག་ཏུ་ཐོབ་རྒྱུ་དེ་འཕྲད་རྒྱུ་ཡོད་མ་རེད་གོ། དེ་ཡང་ཏཱ་ལའི་སྟེང་འོག་དང་བཅས་ཀྱི་འོ་དེ་ཞིག་དུས་ནམ་རྒྱུན་དུ་དད་པ་ཡོད་མ་རེད། དམ་ཚིག་ཡོད་མ་རེད། ཚང་མ་དམ་ཉམས་པ་རྐྱང་རྐྱང་རེད་དེ། ཤི་ཁ་དེ་ན་ལ་དེ་བླ་མ་རྫོགས་པའི་སངས་རྒྱས་ཅིག་ཏུ་འཕོ་བ་གཏད་ལས་དུ་ཁོ་དབུགས་ཆད་ལས་ནི་ཏག་ཏག་ཐུག་སོང་ཟེར་ཐག་ཆོད་འོང་རྒྱུ་མེད་པ་འདྲ་བོ་རེད་དེ། དེ་ཡོང་རྒྱུ་དེ་ཡང་ལས་དང་སྨོན་ལམ་རྣམ་པ་གཉིས་ཀྱིས་འོང་དགོས་ཀྱི་ཡོད་རེད། རྒྱུ་དེ་ལས་རེད། རྐྱེན་དེ་སྨོན་ལམ་གྱིས་མཚམས་སྦྱར་དགོས་ཀྱི་ཡོད་རེད། དེ་ལས་ཟེར་རྒྱུ་ཅན་དེ་ད་ལྟ་བཤད་དགོས་པ་ནང་གི་ཚོགས་བསགས་སྒྲིབ་སྦྱོང་མང་པོ་བཤད་དགོས་པ་ཞིག་གི་སྔོན་མ་གི་དགེ་བའི་ས་བོན་མང་པོ་བཏབ་ཟིན་པ་དང་བསོད་ནམས་ཀྱི་ཚོགས་མང་པོ་བསགས་ཚར་རྒྱུ་ཅན་གྱི་ལས་འཕྲོ་ཅན་གྱི་དེ་འདྲའི་གི་གང་ཟག་བསོད་ནམས་ཅན་དེ་ཚོ། དེ་ནམ་རྒྱུན་ཚེ་འདི་ཉིད་ལ་ད་ཅི་བླ་མ་དེ་ལ་དད་པ་ཡག་གི་མཆོད་པ་མར་གྱི་སྦྱིན་པ་ལ་སོགས་པ་ཉམས་ལེན་དེ་སྤྲང་མོ་སྡུག་རུས་བྱེད་སྡོད་མཁན་གྱི་སྙིང་རུས་ཅན་དེ་མིན་ན་ཡང་ད་དད་པ་དང་དམ་ཚིག་ལ་འགྱུར་བ་མེད་དགོས་པ་དེ་འདྲའི་བྱེད་རྒྱུ་གི་བསོད་ནམས་ཅན་གྱི་གང་ཟག་དེ་དབུགས་ཆད་མ་ཐག་ཏུ་ཡང་འཕོ་འདེབས་ཀྱི་བླ་མ་དེ་འདི་རྩ་བའི་བླ་མ་ལ་སོགས་པ་ཐམས་ཅད་དེར་ཏག་ཏག་དེ་ན་འཕྲད་འགྲོ་མཁན་ཅན་དེ་ཁོ་རང་ཡོང་གི་ཡོད་རེད། དེ་འཕེལ་རྒྱས་བཅུག་པའི་རྒྱུ་དེ་སྔོན་བསགས་ཀྱི་བསོད་ནམས་ཟེར་རྒྱུ་ཅིག་དེ་ལས་དང་དེ་ཐོག་ནས་འོང་དགོས་ཀྱི་ཡོད་པ་ཅིག་གཅིག་དེ་རེད། དེ་ཙམ་གྱིས་ཕན་གྱི་མ་རེད། རྐྱེན་སྨིན་བྱེད་གྱུར་པ་དང་གྲོགས་ཀྱི་ངོ་མ་དགོས་པའི་དུས་སུ་ཏག་ཏག་སྨིན་ཐུབ་པ་ཅན་ཅིག་གི་དེར་སྨོན་ལམ་གྱིས་མཚམས་སྦྱར་བ་ཟེར་རྒྱུ་ཅན། ད་ང་རང་ཚོ་གི་བཟང་སྤྱོད་སྨོན་ལམ་གྱིས་མཚན་པའི་གི་སྨོན་ལམ་རྣམ་པ་ལྔ་ལ་སོགས་པ་དང་བདེ་གཤེགས་ཞལ་ནས་འཕོ་བའི་སྨོན་ལམ་སྨོན་ལམ་མང་པོ་དེ་དུས་རྟག་པར་རེ་གི་བརྒྱབ། ནངས་ཡར་ལངས་ལ་སྨོན་ལམ་བརྒྱབ། ནུབ་མ་ཉལ་ལ་སྨོན་ལམ་བརྒྱབ། སྨོན་ལམ་མང་པོ་འདོན་དུ་དགོས་པ་དེ་སོགས་ཐམས་ཅད་ཀྱི་གྲུབ་འབྲས་འདི་སོགས་རེད་གོ། དེ་སྨོན་ལམ་མང་པོ་ཅིག་གི་བརྗོད་གཞུང་སྨོན་ལམ་མང་པོ་ཅིག་བཏབ་ཡོད་པ་དེ་གི་ཐེབས་ན། སྨོན་ལམ་ཐེབས་ན་བླ་མ་ལ་གསོལ་བ་ཐེབས་ལུགས་འདྲ་འདྲ་རེད་བསྡད་ཡོད་རེད། དེ་དགོས་པའི་དུས་སུ་མཁོ་བའི་དུས་སུ་བླ་མ་དང་ཏག་ཏག་འཕྲད། ཏག་ཏག་ཐུག་བསྡད་མཁན་ཅིག་གི་བློ་ཐུབ་འོང་མི་ཆེ་འོ་དེ་འདྲ་འོང་རྒྱུ་ཡོད་རེད། དེ་ཐམས་ཅད་དེ་སྨོན་ལམ་བཏབ་བསྡད་པའི་གི་རྒྱུ་རྐྱེན་དེ་གཉིས་པོ་ལ་བརྟེན་ནས་དེ་བྱུང་དགོས་རེད། རྒྱུ་ལས་ཀྱི་བསོད་ནམས་ཆེན་པོ་ཡིན་པ་གཅིག་དང་དེ་ནི་རྐྱེན་སྨོན་ལམ་མང་པོ་སྔོན་དུ་བཏབ་ཟིན་པ་གཅིག་དེ་གཉིས་ཀྱི་རྒྱུ་ལས་དང་སྨོན་ལམ་འཛོམས་དགོས་པའི་གང་ཟག་དེ་ཚོ་ཐམས་ཅད་ལ་ད་འཕྲད་རྒྱུ་ཡོད་ནི་རེད་གོ། ཐོལ་རྒྱག་སྒོ་རྒྱག་འཆི་ནད་འདྲ་དེ་ཕོག་ཅིག་འཆི་བའི་གི་དུས་ལ་བབ་འགྲོ་ད་དང་བླ་མ་སངས་རྒྱས་ཅན་དེ་དམ་ཚིག་ཆག་ཉམས་མེད་པའི་གི་བླ་མ་དགེ་བའི་བཤེས་གཉེན་ཚད་དང་མཚན་ཉིད་དང་ལྡན་པ་ཅིག་དེ་ན་ཕལ་པ་དང་ཁམས་པ་དང་སྐྱོབ་པ་གཉིས་པོ་ཏག་ཏག་བློ་སྤྲད་ནས་དེ་ན་འཕྲད་བསྡད་ཟིན་འདྲ་ཅིག་ཅེས་བླ་མ་དགོངས་པ་ངེས་ཤེས་ཅན་ཅིག་གང་ཚད་ཚུལ་ཅིག་དེ་ན་ལ་ཤེས་ཤ་དེ་སླེབས་ཨེ་ཡོང་ཟེར་བསམ་མི་འདྲ་ཅིག་དེ་འདྲའི་བློ་འཕྲོད་འོང་མི་དེ་འདྲ་ཡོད་རེད། དེ་ཚེ་མི་ཟད་ཀུན་ལ་དགེ་འདུན་པ་ཐམས་ཅད་ལ་ཁ་གཏོང་སྐུར་འདེབས་བྱེད་ལོག་ལྟ་བྱེད་དད་པ་མེད་དམ་ཚིག་མེད་ཡང་ག་ཤེད་ལ་དབང་བསྐུར་འདུག་ཟེར་དུས་ན་ར་གི་ཚ་ཐོང་ཐོང་ཞིག་དེ་ན་རྒྱུག་ཞུ་ནི་ཞུ་འདུག་གི་རེད། ཅི་བྱེད་དུ་ལྟ་ན་ད་མི་སེམས་མཉམ་འགྲོ་མཉམ་འདུག་བྱས་ནས་ཅི་ཞུ་མ་བསྡད་ན་ངོ་འདྲ་ཅིག་ཚ་བཀའ་ཁྲིད་འདྲ་ཅིག་གི་ཐོག་ནས་མི་ཆོག་ཨེ་ཡིན་ན། བསམ་བསམ་འདྲ་ཅིག་ཞིག་ཞུ་དགོས་ཡོད་རེད། དབང་ཞུ་ཚར་དུས་ནི་དམ་ཚིག་ནི་སྲུང་དགོས་མ་རེད། ཁ་གཏོང་བླ་མ་ལ་བརྟག་དཔྱད་གཏོང་དུས་དེ་ནི་གཞན་ཡོད་ཚད་ཐམས་ཅད་ང་རང་ལ་ཡོན་ཏན་མ་གཏོགས་ཡོན་ཏན་རྐྱང་རྐྱང་གི་གོང་བུ་གི་བདག་པོ་དེ་ང་རང་ཡིན་སྣང་ཤར། གཞན་ཐམས་ཅད་ཚང་མ་ཐམས་ཅད་བླ་མ་མན་ཆོད་ལ་ཡོད་སྣང་ཤར། དེ་ཞེ་འདུག་ཞེ་འདུག་དེ་སོགས་ཐམས་ཅད་དེ་ད་ཚེ་གང་ལ་སྡུག་རུས་རྒྱབ་མ་ནི་འདོན་གཏོང་ཞིག་གང་ཞིག་གི་ཁ་གི་ཁྲིད་མ་སྒྲོན་ཁྲིད་མ་གཡག་རྒྱུ་ཚ་རེ་བཀོད་དེ། འདོན་གྱི་བཤད་ད་ཡང་ད་ངོ་མ་སང་ཉིན་འཆི་བའི་དུས་ལ་བབ་པའི་ཚེ་ན་བླ་མ་མེད་པའི་དུས་ཚོད། བླ་མ་ཡོད་ཁང་གཞན་ལ་ཕེབས་འགྲོ་ཚར། ཡ་གི་བླ་མ་གདན་ཁ་ས་དེའུ་བཞུགས་མི་འདུག་མ་གི་བླ་མ་ས་སང་དེའུ་བསྡད་མི་འདུག་དེ་འདྲའི་བྱུང་རྒྱུ་མང་པོ་ཡོད་པ། དེ་སོགས་ཐམས་ཅད་རྒྱུ་རྐྱེན་ག་རེ་ལ་བྱུང་བ་རེད། དུས་ནམ་རྒྱུན་ལས་དང་བསོད་ནམས་ཀྱི་རྒྱུ་གིས་མ་འདང་བ་དང་རྐྱེན་སྨོན་ལམ་ཡག་པོ་བཏབ་མ་ཐུབ་པ་དང་དད་པ་དག་སྣང་གི་རྒྱུ་སྦྱོང་མ་ཐུབ་པའི་རྒྱུ་རྐྱེན་དེ་ལ་བརྟེན་ནས་བྱུང་བ་རེད། ཁྱོད་ནམ་རྒྱུན་གྱི་ཆོས་པ་ཡིན་དང་མཁོ་དགོས་ཡོད་པའི་དུས་སུ་ལ་ད་ཁྱོད་ལ་ཕན་ཐོགས་མཁན་མ་བྱུང་བ་རེད། འོ་ད་དེ་འདྲའི་ཅིག་ལ་དེ་ནི་ག་རེ་ཟེར་གི་རེད། དམ་ཚིག་ཉམས་སོང་བའི་གི་རྟགས། འོ་སྨོན་ལམ་མ་བཏབ་པའི་གི་རྒྱུ་རྐྱེན་རྟགས་འདྲ་པོ་དེ་ཚད་ལྡན་དུ་བྱུང་འདུག་ཅི་འོ་དེ་རེད། དེ་སོགས་ཐམས་ཅད་ད་དགོས་ཤིང་མཁོ་བའི་དུས་སུ་བླ་མ་རག་མ་རེད། འཕོ་བ་སྟེར་མི་ཅན་དེ་རག་རྒྱུ་ཡོད་མ་རེད། འཕྲད་རྒྱུ་ཡོད་མ་རེད། ཡུལ་ཁམས་དེ་ལ་བླ་རྡོ་གཅིག་ཡོད་མི་འདུག་ཟེར་མི་འདྲ་རེད། ཁོ་ཤི་སྲིད་ཀྱི་ས་གནས་དེ་ལ་དེ་ངའི་ཤི་བོ་དང་བླ་མ་གཉིས་འཕྲད་པ་རྩ་ནས་འོང་རྒྱུ་ཡོད་མ་རེད། དེ་སོགས་འཕྲད་རྒྱུ་དེ་སོགས་ཐམས་ཅད་ཚང་མ་ལས་རྒྱུ་འབྲས་ཆོས་ཉིད་ཀྱི་བདེན་པ་བསླུ་བ་མེད་པ་ཅིག་ཡིན་པའི་རྒྱུ་མཚན་གྱིས། དེ་ནི་ལས་ཀྱི་རྒྱུ་ཟེར་རྒྱུ་བྱས་ཏེ་སྔ་མའི་གི་བསོད་ནམས་བསགས་པའི་གི་འདི་རྒྱུ་གཅིག་དགོས་རེད། དེ་ནི་བསྔོ་བ་སྨོན་ལམ་གྱི་མཚམས་བཞག་དགོས་པའི་རྐྱེན་གཅིག་དགོས་རེད། དེ་གཉིས་འཛོམས་སོང་བ་ཡིན་ན། དེའི་ནང་རྒྱུན་གྱི་ཡར་དད་པས་མཆོད་པ་མི་གི་སྙིང་རྗེ་སྦྱིན་པ་བྱས་མ་བསྡད་ན་ཡང་ཁོ་སྨོན་ལམ་ཐེབས་སོང་བའི་མི་དེ་རྒྱུ་རྐྱེན་གཉིས་པོ་ཚང་བའི་དུས་སུ་ཚེ་དེ་ཟད་དབུགས་ཆད་པའི་དུས་སུ་ལ་འཕོ་འདེབས་བླ་མ་ཡིན་འདེབས་བསྡད་ན་ཕེབས་ཆོག་ཆོག་དེ་ན་འདུག་མི་འདེབས་ས་ལ་སོང་སྟེ་དེའོ་ཨ་ཡིན་དོ་ཡིན་ཟེར་འདུག་ཟེར་ནས། དེ་ནས་ཁྱེད་ཚང་མ་ཐམས་ཅད་ཀྱི་གྲོགས་དན་བྱེད་རྒྱུ་ཅིག་དེ་ན་ལས། ལྷོ་འགྲིག་བསྡད་ཟིན་འདྲ་འགྲིག་རྒྱུ་ཡོད་པ་ཅིག་ཨོ་དེ་སོགས་བྱུང་གི་ཡོད་པ་ཅིག་དེ་རེད། དེ་ལྟ་བུ་གཏེར་ལེན་དེ་བྱུང་དགོས་པ་ཅིག་རྒྱུ་རྐྱེན་ལ་མ་བརྟེན་པའི་བྱུང་དགོས་པ་གཏན་ནས་མ་རེད་གོ། དེ་དང་ལས་དང་སྨོན་ལམ་བརྟེན་ནས་བྱུང་སོང་རྒྱག་རྒྱུ་ཅིག་དེ་རེད། སངས་རྒྱས་ཐམས་ཅད་ཀྱི་མདོ་སྡེ་རིན་པོ་ཆེ་མན་ཆད་བླ་མ་རིན་པོ་ཆེ་ཐམས་ཅད་ཀྱི་མན་ངག་རིན་པོ་ཆེ་ཐམས་ཅད་ཚུན་ཆད་ཉམས་མྱོང་སྒོ་ནས་གསུངས་འདུག་ཅིག་དེ་རེད། ལས་དང་སྨོན་ལམ་ལས་བྱུང་བ་ཡིན་ཟེར་རྒྱུ་ཅིག་དེ་རྒྱུ་ལས་བསོད་ནམས་ཀྱི་ལས་རེད། དེ་སྨོན་ལམ་བཟང་པོའི་མཚམས་བཏབ་དགོས་པ་དེ་གཉིས་པོ་གཅིག་གི་རྒྱུ་རྐྱེན་ཚོགས་འདུག་ད་དེ་རིང་དགོས་ཤིང་མཁོ་བའི་དུས་ལ་བབ། ངོ་མ། ཤི་བ་དབུགས་ཆད་ཡར་འགྲོ་མར་འགྲོ་བྱེད་པའི་དུས་ས། ད་ག་ཤེད་འགག་ལ་ཐུག་པའི་དུས་ཚོད་དེ་ཉིན་མོ་ཏག་ཏག་སླེབས་འོང་རྒྱུ་ཅིག་ཏག་ཏག་འཕྲད་འདུག་རྒྱུ་ཅིག་དེ་ལས་དང་སྨོན་ལམ་འཛོམས་ཟེར་རྒྱུ་དེ་རེད། དེ་འདྲའི་འཛོམས་པ་ལ་བརྟེན་ནས་དེ་ནི། ཚེ་འདས་དད་པ་ཅན་དང་དད་པའི་ཨ་ལོང་ཅན་དང་བླ་མ་ཐུགས་རྗེ་ཅན་གཉིས་པོ་དེ་ཐུགས་རྗེ་ལྕགས་ཀྱུ་གཉིས་པོ་དེ་འཕྲད་དུས། དེ་འཕོ་བ་བཏབ། འཕོ་བ་བཏབ་པ་ཙམ་གྱིས་རྐྱེན་བྱས་ནས་བཟུང་དེ་ལ་དེ་གཞན་གྱི་འཕོ་བ་དེ་སྟོབས་ཀྱི་སྒོ་ནས་དེ་སྐད་ཅིག་གཅིག་གིས་ཞལ་རོགས་ཤིག་སྐད་ཅིག་གཅིག་གིས་རྫོགས་སངས་རྒྱས་ཟེར་ནས་དེའི་ལམ་སང་སངས་རྒྱས་ཀྱི་ས་ལ་བཀོད་འགྲོ་རྒྱུ་དེ་འདྲ་ཡོད་ནི་རེད་ཟེར། འོ་ད་དེ་རེད། ད་དེ་ཡོད་རེད་ཟེར་ན་ཡོད་རེད། སྲིད་ཀྱི་རེད་ཟེར་ན་སྲིད་ཀྱི་རེད། སྲིད་མཐའ་ཁེགས་ཀྱི་མ་རེད། རྩ་བ་ནས་སྲིད་མཐའ་ཁེགས་ཀྱི་མ་རེད་དགོངས་ཏེ། དེ་ཡིན་དུས། དེ་ནས་དེ་ཡིན་ན་ད་མང་པོ་ཅིག་ཡོང་གི་ཟེར་ན་དཀའ་མོ་རེད། འོ། ཤི་སངས་རྒྱས་དངོས་མཐོང་གི་དད་པ་ཅན་གྱི་ཤི་བོ་གསོད་ཅན་གྱི་དཀོན་པོ་རེད། དེ་ནང་གི་ཅིག་གི་བླ་མ་ཐུགས་རྗེ་ཅན་དེ་དང་ཐུགས་རྗེ་ཅན་དེ་ཤི་སྟོང་ཡིན་ན་ཅི་ཡོད་ན་ད་མང་པོ་ཡོད་ན་ཅི་ཤེས་ཏེ། སངས་རྒྱས་དངོས་ཀྱི་ཐུགས་རྗེ་ཅན་གྱི་གང་ཟག་དང་ས་ཐོབ་འཕགས་པའི་གི་ཐུགས་རྗེ་ཅན་གྱི་བླ་མ་དང་འཕྲད་དགོས་ཟེར་ན། ད་དེ་ངོ་མ་ཁྱེད་ཀྱི་སྔ་མའི་གི་ལས་ཀྱི་བསོད་ནམས་དང་སྨོན་ལམ་བཏབ་པའི་གི་ལས་སྨོན་ལམ་སྤྲང་མོ་ཅིག་བཟུང་ནས་མ་གཏོགས་བྱས་པའི་ལས་ཁ་རོག་ཐུག་རྒྱུ་མེད་པ་ཅིག་འོ་དེ་འདྲ་འདྲ་བོ་རེད། སྤྱིར་བཏང་འཕོ་བ་གཞན་ལ་གཏད་དགོས་ཀྱི་ལམ་གཞུང་པ་དམན་ན་འཕོ་བའི་སོ་སོ་འདི་ས་དང་ལམ་གྱི་རྟོགས་པ་སོགས་གང་ཡང་མེད་མཁན། ང་རུ་དགའ་རུ་འགྲོ་དགོས་པའི་གི་ས་ག་ན་ཡིན། འགྲོ་དགོས་པའི་གི་ལམ་ག་འདི་ཡིན་ངོ་མི་ཟིན་པའི་དེ་སོགས་ཐམས་ཅད་ལ་བཙན་ཐབས་ཀྱིས་འཕོ་བས་དེ་ནི་སྤར་དགོས་ཀྱི་རེད་བསམ། སྤྱིར་བཏང་བླ་མ་ཐམས་ཅད་དགོས་པ་གཙོ་བོ་དེའི་ཐོག་ནས་གསུངས་པ་རེད་དེ། ཡིན་ན་དེ་མཐའ་གཅིག་ཏུ་ཁྱབ་པ་ཡོད་རེད་ཟེར་ན་ཁྱབ་པ་གཏན་ནས་ཡོད་ནི་མ་རེད་གོ། དཔེར་ན་ས་ཐོབ་ཀྱི་འཕགས་པ་ཡིན་བསྡད་པའི་ཤི་བོ་ཁོ་རང་ངོས་ནས་ས་ཡི་རྟོགས་པ་ཡོད་བསྡད་རྒྱུ་ཅན་ཅིག་ཨེ་རེད། ཤི་བོ་ཁོ་རང་ངོས་ནས་ས་དང་པོའི་གི་རྟོགས་པ་འདྲ་བོ་ཅིག་ཡོད་བསྡད་པ་ཅན་ཅིག་ཡང་ལས་དང་སྨོན་ལམ་ཁོ་ད་ས་ཐོབ་པའི་འཕགས་པ་ཡིན་དུས་ཙང་ནས་ལས་དང་སྨོན་ལམ་བཟང་པོ་གི་ཐེབས་བསྡད་ཡོད་པ་100%ཡིན་དུས། ཡང་སངས་རྒྱས་དངོས་ཀྱི་རྟོགས་པ་ཡོད་བསྡད་པའི་གི་བླ་མ་འཕོ་འདེབས་བླ་མ་ཅིག་འཕྲད། ཡང་ན་ས་བརྒྱད་པ་དགུ་པ་10པ་ལ་སོགས་པ་དག་ས་གསུམ་གྱི་རྟོགས་པ་མཆོག་ལྡན་གང་ལྡན། ས་ཐོབ་འཕགས་པ་གོང་མའི་གི་རྟོགས་པ་མཆོག་ལྡན་ཅན་གྱི་དེ་འདྲའི་བླ་མ་དང་འཕྲད། དེ་གཉིས་འཕྲད་སྟངས་ཀྱི་འཕོ་བ་གཅིག་པ། ཁོ་ལ་ཕན་ཐོགས་བྱེད་ཀྱི་སྤྱོད་པའི་གི་ཐབས་དང་རྐྱེན་དེ་འཕོ་བ་འདི་ལྟ་བ་ལ་བརྟེན་ནས། དེ། ལམ་སང་སངས་རྒྱས་ཀྱི་ས་ལ་ཡར་བཞག་ནས་ཁོ་གི་སྤང་བྱ་སྤྱོད་པའི་གི་མཐོང་སྤང་སྤོང་ཚར་དེ་ཡོད་ན་སྒོམ་སྤང་ས་དགུ་གི་སྤང་བྱ་ཐམས་ཅད་ཡང་སྐད་ཅིག་གཅིག་གིས་ཞལ་རོགས་ཤིག་སྐད་ཅིག་གཅིག་གིས་རྫོགས་སངས་རྒྱས་སོང་། རྫོགས་པའི་སངས་རྒྱས་ཤཱཀྱ་ཐུབ་པས་དངོས་སུ་གསུངས་ཨེ་མི་འདུག་དུ། དེ་འདྲ་སོང་ནས་དེ་ནས་འཕོ་འདེབས་ཀྱི་བླ་མ་ཡང་སངས་རྒྱས་དངོས་དང་ཡང་ན་ས་ཐོབ་ཀྱི་འཕགས་པ་གོང་མའི་གི་རྟོགས་པ་ཡོད་བསྡད་པ་དེ་འདྲ་ཅིག་ཞིག་ཤི་བོ་ཁོ་རང་ངོས་ཡང་ན་རབ་ཏུ་བྱུང་ན་ས་དང་པོ་ལ་སོགས་པའི་རྟོགས་པ་ཡོད་བསྡད་མཁན་ཅིག་དེ་འདྲ་མེད་ན་ཚོགས་ལམ་དང་གཞུང་ལམ་གྱི་རྟོགས་པ་ཚད་ལྡན་རྒྱུད་ལ་སྐྱེས་ཚར་ཟིན་པ་སོགས་དེ་འདྲའི་གི་ཚད་ལྡན་གྱི་བསོད་ནམས་ཅན་ཅིག་ཡིན་པ་དང་དེ་གཉིས་འཕྲད་སྟངས་ཀྱིས་ཡང་འཕོ་བ་སྤར་བའི་སྟོབས་ཀྱིས་གི་ད་ལྟ་ཟེར་བ་ནང་སྐད་ཅིག་གཅིག་གིས་ཞལ་རོགས་ཤིག་སྐད་ཅིག་གཅིག་གིས་རྫོགས་སངས་རྒྱས་ཏེ། སྒོམ་ལམ་ས་གི་ཕྱི་མ་ཐམས་ཅད་ཀྱི་སྤང་བྱ་དྲི་མའི་ཚོགས་དང་བཅས་པ་ཐམས་ཅད་རྩ་མེད་ལྷག་མེད་དུ་ཡོངས་སུ་སྤངས་ཏེ་སྐད་ཅིག་གཅིག་གིས་འཇོམས་ནས་དེ་མཚན་ཉིད་ཆོས་སྐུའི་ངོ་བོ་ལ་སངས་རྒྱས་པ་བཀོད་དགོས་པ་ཅིག་འོ་དེ་འདྲ་ཡོད་ནི་རེད། དེ་རྣམས་ཐམས་ཅད་ལས་རྒྱུ་འབྲས་ཕན་ཚུན་གྱི་གཅིག་གིས་རྒྱུ་བྱས་གཅིག་གིས་རྐྱེན་བྱས་པ་ལ་བརྟེན་ནས་དེ་བྱུང་བསྡད་པ་ཅིག་དེ་རེད། རང་རང་སོ་སོ་གི་དད་པ་དང་དམ་ཚིག་གི་རྒྱུ་བྱས། དད་པའི་ཨ་ལོང་གི་རྒྱུ་བྱས། དེ་བླ་མའི་གི་ཐུགས་རྗེ་ལྕགས་ཀྱུ་གི་རྐྱེན་བྱས་ནས་དེ་གཉིས་རྒྱུ་རྐྱེན་གཉིས་པོ་འཕྲད་སྟངས་ཀྱིས་དེ་ལས་རྒྱུ་འབྲས་བསླུ་བ་མེད་པའི་ཆོས་ཉིད་བདེན་པ་ཡིན་སྟབས་ཀྱིས་མཛད་པའི་སངས་རྒྱས་སྐད་ཅིག་གཅིག་གིས་ཞལ་རོགས་ཤིག་སྐད་ཅིག་གཅིག་གིས་རྫོགས་སངས་རྒྱས་དགོས་རྒྱུ་ཅིག་འོ་དེ་འདྲ་ཡོད་ནི་རེད། ཡོད་སྲིད་པ་ཙམ་རེད། ད་ཡོད་བཞག་པ་དེ་ད་ག་རེ་བཞག་དགོས་རེད་ཟེར་ན། དེ་སངས་རྒྱས་སྟངས་དེ་ཡིན་པ་ཡིན་གྱི་འཕོ་བ་ཟེར་ནས། བླ་མའི་ཐུགས་རྗེ་བཀའ་དྲིན་དེ་ལ་བརྟེན་ནས་འཕྲིན་ལས་ཀྱི་ལས་བྱ་རྒྱུ་བྱས་ནས་འཕོ་བ་འདི་བཏབ་པ་དང་། འཕོ་བ་གཅིག་པོ་མ་རེད། ད་གནས་འདྲེན་བྱེད་དགོས་ཡོད་རེད་བ། ང་རང་ཚོ་གི་ད་རྙིང་མ་འདྲ་བྱས་ན་གནས་འདྲེན་བྱེད་ཟེར་གི་རེད། ད་གསར་མ་དང་ས་སྐྱ་དེ་ཚོ་བྱང་ཆོག་བྱེད་ཟེར་གི་རེད། མདོར་ན་བྱང་ཆོག་དང་གནས་འདྲེན་གཅིག་པ་རེད། གནས་འདྲེན་དང་བྱང་ཆོག་བྱས་པ་དེ་ཚོ་ཐམས་ཅད་ཀྱི་རྒྱུ་རྐྱེན་བྱས་ནས་དེ་གི་སངས་རྒྱས་ཀྱི་ས་ལ་ཡ་བཙན་ཐབས་སུ་བཀོད་འགྲོ་མཁན། འོ་ད་དེ་ཚོ་ཐམས་ཅད་ཡོད་འདུག་ཅི་ཅི་དེ་རེད། དེ་འདྲ་ཡོད་པ་ཅིག་དེ་ལ་ད་ཡིན་པ་ཡིན་གྱི་འཕོ་བའི་རྒྱལ་རབས་ཆོས་སྐུ་འཕོ་བ་ཟེར་གྱི་ཅིག་འོ་ད་དེ་རེད། དེ་གཉིས་མ་གཏོགས་དེ་ནི་སངས་རྒྱས་སྟངས་དེ་དེ་གཉིས་མ་གཏོགས་མེད་པ་ཡིན་པའི་རྒྱུ་མཚན་གྱིས་རབ་ཆོས་སྐུ་འཕོ་བ་ལ་རྩ་བའི་གི་དབྱེ་བ་དེ་དེ་གཉིས་ཀྱི་ནང་མ་བསྡུས་པ་ཅིག་ཡོད་ནི་མ་རེད། ཕར་དབྱེ་ན་དེ་གཉིས་ཀྱི་ནང་འདི་དབྱེ་དགོས་ཀྱི་རེད་ཟེར་རྒྱུ། འོ་ད་དེ་རེད། ཡིན་པ་ཡིན་གྱི་འཕོ་བ་དེ་གཉིས་ཡོད་གསུངས། ད་དེ་གཉིས་དབྱེ་ས་དུས་ད་རང་ཉིད་རང་གི་འཕོ་བ་དེ་ལ་ཡང་ནང་གསེས་སུ་དབྱེ་ན་ཟེར། ད་ང་རང་ཚོ་མུ་མཐུད་ནས་ཚང་མ་ཞིབ་འཇུག་བྱས་ནས་དེ་ནས་ད་དག་པ་མཐའ་མ་ཕྱིན་བར་དུ་ལ་ག་རེ་ཟེར་དགོས་རེད། ད་སློབ་སྦྱོང་བྱེད་དགོས་ཀྱི་རེད་བ། དེ་གཉིས་ཡོད་པའི་ནང་ནས་ད་རང་ཉིད་རང་གི་འཕོ་བ་ཟེར་རྒྱུ་ཅན་དེ་ད་མི་ཤེས་རྒྱུ་ཅི་ཡོད་མ་རེད། ཕྱི་བླ་མ་དགེ་བའི་བཤེས་གཉེན་གྱིས་རྐྱེན་བྱས་དམ་པའི་ཆོས་ཀྱི་རྒྱུ་མ་བྱས་བར་དུ་ཡོད་ནི་མ་རེད་དེ། ཡིན་ན་ད་གཙོ་བོ་ཆེ་བ་རང་གི་ཉམས་ལེན་རྐྱང་རྐྱང་བྱས་ནས་ཀྱང་འཆི་དུས་འཕོ་འདེབས་བླ་མ་གཅིག་གིས་འཕོ་བ་བཏབ་པའི་སྟོབས་ཀྱི་སྒོ་ནས་སྤར་བཞག་རྒྱུ་ཅན་དང་སྒྲ་བཞག་རྒྱུ་ཅན་སྒྲོ་བཞག་རྒྱུ་ཅན་དེ་འདྲ་མིན་པ་ཅིག་ང་རང་རང་གིས་ད་འཕོ་བ་བཏབ་པ་ཡིན་ན་འདྲ། ཚོགས་བསགས་པ་སྒྲིབ་པ་སྦྱོང་བ་ས་བཅུ་བགྲོད་པ་ལམ་ལྔ་བགྲོད་པ་ལ་སོགས་པ་རང་རང་སོ་སོ་གི་སྡུག་རུས་སྦྱར་ནས་ཡ་ད་སངས་རྒྱས་འགྲོ་རྒྱུ་ཅན་ཅིག་ཡོད་ནི་རེད་བ། ར་ཆོས་སྐུའི་ངོ་བོ་ལ་འཕོ་འགྲོ་རྒྱུ་ཅན། འོ་ད་དེ་ལ་དབྱེ་ན་ཟེར། དེ་ལ་ནང་གསེས་སུ་དབྱེ་བ་ཟེར་རྒྱུ་ཅན་དེ་རེད། རང་ཉིད་རང་གི་འཕོ་བ་དེ་ལ་ཡང་ནང་གསེས་སུ་དབྱེ་ན། ད་དེ་ལ་དབྱེ་བ་རྣམ་པ་གསུམ་ཡོད་རེད། རབ་ཆོས་སྐུ་འཕོ་ཆེན། ཆོས་སྐུ་འཕོ་འབྲིང་། ཆོས་སྐུ་འཕོ་ཆུང་ཟེར་ནས། དེ་རྣམ་པ་གསུམ་གསུམ་དུ་ཡོད་པའི། གསུམ་དུ་ཡོད་པའི་དང་པོ་འཇའ་ལུས་ཆོས་སྐུ་འཕོ་བ་ཆེན་པོ་ཞེས་པ་ནས་གསུངས། འོ་ད་དེ་རྣམ་པ་གསུམ་ཡོད་ནི་རེད་གསུངས་རེད། ད་འདི་གསུམ་པོ་གང་ཡིན་ན་རབ་ཆོས་སྐུ་འཕོ་བ་དང་སངས་རྒྱས་ཟིན་པ་ཡིན་པས་ཁྱབ་པ་རེད། རབ་ཆོས་སྐུ་འཕོ་བ་ཡིན་ན་སངས་རྒྱས་ཟིན་པས་ཁྱབ། སངས་རྒྱས་ཟིན་པས་ཡིན་ན་ཟིན་པ་ཡིན་ན་ཡང་། འོ་ད་སངས་རྒྱས་སྤྲུལ་སྐུ་ཡིན་ན་འདྲ་འདུག་ལོངས་སྐུ་ཡིན་ན་འདྲ་འདུག་ཆོས་སྐུ་ཡིན་ན་འདྲ་འདུག་ག་རེ་ཡིན་ཀྱང་ཆོག་འདུག་མདོར་ན་སངས་རྒྱས་ཟིན་པའི་གང་ཟག་ཅིག་ན་རབ་ཆོས་སྐུ་འཕོ་བ་ཐེབས་ཟིན་པས་ཁྱབ་ཟེར་རྒྱུ་དེ་གཉིས་ཁྱབ་པ་མགོ་མཚུངས་རེད་གོ། དེ་ཡིན་དུས་འདི་གི་ཆོས་སྐུ་འཕོ་བ་དེ་ལ་འཕོ་ཆེན་འཕོ་འབྲིང་འཕོ་ཆུང་གསུམ་བཤད་དགོས་ཀྱི་ཚང་མ་ཐམས་ཅད་སངས་རྒྱས་ཟིན་པ། སེམས་ཉིད་ཆོས་སྐུ་ངོ་བོ་ལ་སངས་རྒྱས་ཟིན་པ་ཡིན་པ་འདྲ་འདྲ་རེད། ཚང་མ་སངས་རྒྱས་ཡིན་པས་ཁྱབ་ཟེར་རྒྱུ་དེ་རེད། འོ་དེ་སངས་རྒྱས་མ་ཟིན་ན། དེ་ཆོས་སྐུ་འཕོ་བ་རྩ་ནས་རིག་གི་ཡོད་མ་རེད་བ། ངོ་བོའི་སྒོ་ནས་དབྱེ་བ་རྩ་ནས་རིག་གི་ཡོད་མ་རེད། ད་དེ་ཆོས་སྐུ་འཕོ་བ་ཁོ་རང་ཡིན་པ་སངས་རྒྱས་ཡིན་པས་སངས་རྒྱས་ཡིན་པས་ཁྱབ་པ་ཡིན་བཞིན་དུ། དེ་ལ་འཕོ་ཆེན་དང་འཕོ་འབྲིང་དང་འཕོ་ཆུང་ཟེར་རྣམ་པ་གསུམ་བཤད་ཀྱི་འདུག་དེ་གང་འདྲའི་སྒོ་ནས་བཤད་འགྲོ་རེད་ཟེར་ན། ད་དེ་ཁ་སང་གོང་ནས་ཞུས་པ་ནི་འཕོ་བྱ་གང་འཕོ་གི་རེད་ཟེར་དུས་གང་འཕོ་བྱ་དེ་ལུས་སེམས་གཉིས་ཀྱི་ནང་གཙོ་བོ་སེམས་དེ་གཙོ་བོ་བྱས་པའི་ལུས་སེམས་གཉིས་འཕོ་གི་རེད་ཟེར་བ་ཅིག་ཨེ་མི་ཡོད། འཕོ་བྱ་དེ། དེ་ཡིན་དུས་འདི་འཕོ་ཆེན་འཕོ་འབྲིང་འཕོ་ཆུང་གསུམ་པོ་ག་རེ་ཡིན་ན་འཕོ་བྱ་སེམས་ཉིད་ཆོས་སྐུའི་ངོ་བོ་ལ་སངས་རྒྱས་ཟིན་པས་ཁྱབ་པ་རེད། དེ་འདྲ་འདྲ་རེད། ཚང་མ་གསུམ་པོ་ལ་ཁྱད་པར་མེད་རེད། ད་འཕོ་བྱ་ལུས་འཕོ་ཚུལ་དེ། ལུས་འཕོ་ཚུལ་གྱི་མདོ་ནས་དེ་ནས་ཁྱད་པར་མི་འདྲ་བ་བཞག་འདི་རེད། ཆོས་སྐུ་འཕོ་བ་འཕོ་ཆེན་ཟེར་རྒྱུ་ཅན་ལུས་འཕོ་སྟངས་ཀྱི་སྒོ་ནས་ཆེ་བ། འབྲིང་བ། ཆུང་བ་ཟེར་རྒྱུ་ཅན་དེ། སེམས་ཉིད་ཆོས་སྐུ་གི་ངོ་བོ་ལ་སངས་བྱང་ཆུབ་སེམས་དཔའ་དང་འདྲ་འདྲ་རེད་དེ་ཡོད་རེད་དེ། དེ་གསུམ་ཀ་འདྲ་འདྲ་རེད་དེ། དེ་ཡིན་ན་ཡང་ལུས་དེ་འཕོ་ལུགས་ཁྱད་པར་དེ་ཡོད་འདུག་དུས་ཙ་ནས་འཕོ་ཆེན་འཕོ་འབྲིང་འཕོ་ཆུང་གསུམ་དེ་ལུས་འཕོ་ཚུལ་གྱི་སྒོ་ནས་དེ་མི་འདྲ་བ་རྣམ་པ་གསུམ་ཟེར་ནས། འོ་དེ་རྣམ་པ་གསུམ་ཆགས་འགྲོ་གི་ཡོད་པ་དེ་རེད། དེ་ཤེས་དགོས་རེད། ང་རང་ཚོ་འཕོ་ཆེན་འཕོ་ཆུང་གསུམ་འཕོ་འབྲིང་གསུམ་དེ་གང་གི་སྟེང་ནས་བཞག་དགོས་རེད་ཟེར་ན། སེམས་ཆོས་སྐུ་འཕོ་ལུགས་ཀྱི་མདོ་ནས་ཁྱད་པར་དགག་རྒྱུ་ཡོད་ནི་མ་རེད། ཐམས་ཅད་ཆོས་སྐུ་ངོ་བོ་ལ་ཆོས་སྐུ་འཕོ་བ་ཡིན་པ་འདྲ་འདྲ་ཡིན་དུས་སངས་རྒྱས་ཟིན་པས་ཁྱབ་རེད། ཡིན་ན་ཡང་ལུས་འཕོ་ཚུལ་དེ་གི་ཁྱད་པར་ཡོད་འདུག་དུས་འཕོ་བྱ་ལུས་ཀྱི་སྒོ་ནས་དེ་འཕོ་ཚུལ་མི་འདྲ་བ་གསུམ་ཡོད་འདུག་དུས་དེའི་ཐོག་ནས་དེ་འཕོ་ཆེན་དང་འཕོ་འབྲིང་དང་འཕོ་ཆུང་ཟེར་ནས་གསུམ་བཞག་གི་ཡོད་རེད་ཟེར། འོ་དེ་གོ་བརྡ་སློང་དགོས་རྒྱུ་ཅིག་དེ་རེད་གོ། ད་དེ་འཕོ་བ་ཆེ་འཇའ་ལུས་འཕོ་བ་ཆེན་པོ་ཟེར་དུས་འཇའ་ལུས་ཆོས་སྐུར་འཕོ་བ་ཆེན་པོ་ཟེར་བའི་འཕོ་ཆེན་དེ་ནི། ད་ག་ནས་ཤེས་ནས་བརྟེན་དགོས་ཀྱི་རེད། རྒྱུ་ག་ལ་ལ་བརྟེན་ནས་བྱུང་བ་རེད། རྐྱེན་ག་ནས་ལ་བརྟེན་ནས་བྱུང་བ་རེད། དེ་རྒྱུ་རྐྱེན་འཕོ་ཆེན་གྱུར་པ་དེ་ཐུན་མོང་མིན་པའི་རྒྱུ་རྐྱེན་གྱི་ཉམས་ལེན་ག་རེ་གི་མན་ངག་ལ་བརྟེན་དགོས་ཀྱི་རེད། མན་ངག་ཐུན་མོང་མིན་པ་གང་ལ་བརྟེན་ནས་བྱུང་བའི་གི་འབྲས་བུ་ཐུན་མོང་མིན་པ། མན་ངག་གང་གི་ཐུན་མོང་མིན་པའི་འབྲས་བུ་རེད་ཟེར་ནས། འོ་ད་དེ་བརྟག་དཔྱད་གཏོང་འོང་དུས་ད་དེ་གི་འཕོ་ཆེན་སྐུ་བཞེངས་མཛད་གྱུར་པ་དེ་ལ། བོད་གསར་མ་པ་སུ་ལའང་མེད་ཅིང་མ་གྲགས་པས་ན། སྔ་འགྱུར་རྙིང་མའི་ཕ་ཆོས་སམ་ཁྱད་ཆོས་བླ་ན་མེད་པ་སྟེ་གསུངས། འོ་ད་དེ་ཟེར་རེད། ད་འདི་བོད་གསར་མ་པ་ཐམས་ཅད་ཕལ་ཆེར་གྱི་རྣ་བ་སུ་ལ་འགྲོ་མདོག་ཁ་པོ་མ་རེད། བོད་གསར་མ་ཟེར་རྒྱུ་ཅན་དེ་བ་ད་ས་སྐྱ་རེད། བཀའ་བརྒྱུད་རེད། དགེ་ལུགས་པ་རེད། ད་ཇོ་ནང་ཟེར་ནའང་འདྲ་འདུག་ཨ་རེད། སྒྲུབ་བརྒྱུད་ཤིང་རྟ་ཆེན་བརྒྱད་ཡོད་ནི་རེད། ཤིང་རྟ་ཆེན་བརྒྱད་ཡོད་པའི་དོན་ནི་སྔ་འགྱུར་རྙིང་མ་པ་ཁོ་ན་ལ་མ་གཏོགས། དེ་ལས་གཞན་པའི་གི་ཆོས་བརྒྱུད་བཞི་དང་ཆོས་བརྒྱུད་ལྔ་ལ་སོགས་པ་ཅི་བཤད་ཚད་ཐམས་ཅད་ལ་དེ་གཏན་ནས་མེད་བསྡད་པ་ཅན་ཅིག་གི་གསར་མ་པ་སུ་གཅིག་ལ་མེད་པ་ཅན་གྱི་མན་ངག་ཅིག་རེད་ཟེར། འོ་ད་དེ་རེད། ད་དེ་སུ་ལ་མི་དགའ་བའི་ཁྱད་ཆོས་དེ་སྤྱིར་བཏང་སྔ་འགྱུར་རྙིང་མ་པ་གི་ང་ཚོ་གི་ལྟ་བའི་གི་ཁྱད་ཆོས་ཡིན། སྤྱོད་པའི་གི་ཁྱད་ཆོས་ཡིན། ད་འོ་ད་སྒོམ་པའི་གི་ཁྱད་ཆོས་ཡིན། སུ་ལ་མེད་པའི་ཁྱད་ཆོས་ཡིན་དེ་ཟེར་སྟངས་ཤིག་འགྲོ་བསྡད་གི་འདུག་བ། མཁན་པོ་མང་པོ་གིས་དེ་ཟེར་སྟངས་ཤིག་གི་ཡོད་རེད། སློབ་དཔོན་མང་པོས་དེ་ཟེར་གྱོང་བྱེད་གི་ཡོད་རེད། དཔེ་ཆ་འདྲ་སྦྱོང་བསྡད་མཁན་དང་ཟེར་འདུག་གི། ད་དེ་རྙིང་མ་པ་གཅིག་པོ་གཅིག་མ་རེད། དགེ་ལུགས་པ་ཡིན་ན་ཁོ་རང་ཚོ་མ་གཏོགས་སུ་གཅིག་ལ་མེད་པའི་གི་ཁྱད་ཆོས་ཅིག་ཡོད་ཟེར་འགྲོ་འདུག་གི་རེད། བཀའ་བརྒྱུད་པ་བཀའ་བརྒྱུད་པ་ལ་ཡང་དེ་ནི་གར་ཟེར་གི་རེད། ད་རྙིང་མའི་ཕྱག་རྒྱ་ཆེན་པོའི་ཁྱད་ཆོས་དེ་སུ་གཅིག་ལ་མེད་མི་ང་ལ་ཡོད་ཟེར་འགྲོ་འདུག་སྟངས་ཤིག་གི་ཡོད་རེད། ལམ་འབྲས་བུ་དང་བཅས་པའི་མན་ངག་ད་གར་ཟེར་ཚད་མ་བཞི་ལྡན་ཅན་གྱི་ལམ་འབྲས་བུ་དང་བཅས་པའི་མན་ངག་དེ་ང་ཚོ་ས་སྐྱ་པ་མ་གཏོགས་སུ་ལ་ཡང་མེད་ཟེར་དེ་འགྲོ་ལུགས་འགྲོ་སྟངས་ཤིག་འདུག་གི་ཡོད་རེད། ཐམས་ཅད་མཚུངས་པའི་གི་ཁ་ལུགས་ཟེར་འདྲ་ཅིག་ཨེ་མི་རེད། དེ་ཟེར་ཟེར་དུ་ཆོག་རེད། དྲན་ཡང་དྲན་དུ་ཆོག་རེད། རང་རང་སོ་སོ་གི་དེ་ལ་ཐུན་མོང་མིན་པའི་དད་པ་ཅིག་དགོས་རེད། ཐུན་མོང་མིན་པའི་དག་སྣང་ཅིག་དགོས་རེད། ཐུན་མོང་མིན་པའི་གི་བརྩི་མཐོང་ཅིག་དང་རིན་ཐང་ཅིག་དགོས་རེད་ཟེར་ནོ། དེ་མེད་ན་ཐུན་མོང་མིན་པའི་གི་མཆོག་ཏུ་ཐུན་མོང་གི་དངོས་གྲུབ་དེ་ཐོབ་རྒྱུ་ཡོད་མ་རེད། དེ་མེད་པའི་རྒྱུ་མཚན་ལ་བརྟེན་ནས་དེ་ཡག་པོ་རེད། ཡོངས་གྲུབ་རེད། དགོས་རེད། དེ་ཡིན་ན་ཡང་དོན་ངོ་མ་བ་ས་ལ་གཅིག་སྐོར་ར་རྒྱབ་གཅིག་བལྟས་བསྡད་ན། ད་ས་སྐྱ་པ་གི་ལམ་འབྲས་བུ་མན་ངག་དང་བཅས་པ་ག་ཚོད་ག་ཚོད་བཤད་བསྡད་ན་བ་ས་མཐར་ཐུག་དེ། བཀའ་བརྒྱུད་པའི་གི་ཕྱག་རྒྱ་ཆེན་པོ་ཟེར་མི་དེ་ག་ཚོད་འདྲ་ཅིག་ཁྱད་ཆོས་གཉིས་གཉིས་བཤད་དེ་མཐར་ཐུག་གི་བ་ས་ངོ་མ་དེ། དགེ་ལུགས་ཀྱི་ཕྱོགས་ནས་དཔེར་ན་དགེ་ལུགས་དང་ད་དེ་ཇོ་ནང་ལ་སོགས་པ་དེ་སོགས་ཐམས་ཅད་ཀྱི་དཔེར་ན་ད་ཐུན་མོང་མིན་པའི་གི་ཕ་རྒྱུད་གསང་བ་འདུས་པ་མཛད་ཟིན་འདྲ་བོ་དང་། ཐུན་མོང་མིན་པའི་གི་མ་རྒྱུད་འཁོར་ལོ་བདེ་མཆོག་མཛད་ཟིན་འདྲ་བོ། ཐུན་མོང་མིན་པའི་གི་གཉིས་མེད་དུས་ཀྱི་འཁོར་ལོ་མཛད་ཟིན་ད་དུས་འཁོར་གྱི་ལྟ་བ་དང་རྟོགས་པའི་སྒོམ་པ་དུས་འཁོར་གང་ལ་བརྟེན་ནས་ད་ཡར་རྒྱུ་རྩ་ནས་མེད་པ་གསར་མ་དེ་ཚོ་ཐམས་ཅད་ལ་སུ་གཅིག་ལ་བསྟན་རྒྱུ་མེད་པའི་གི་དེ་མཐའ་ར་དུ་ཕྱིན་པ་ཅིག་ད་དུས་འཁོར་གྱི་འདི་བོ་དེ་ཚོ་ཐམས་ཅད་གཉིས་མེད་དུས་ཀྱི་འཁོར་ལོ་ད་གཙོ་བོ་བྱས་པའི་གཉིས་མེད་ཀྱི་རྒྱུད་སྡེ་དེ་ཚོ་གི་ལྟ་བ་དང་རྟོགས་པ་སྒོམ་པ་ལ་བཤད་འདུག་གི་ཡོད་རེད། དེ་ཚོ་ཐམས་ཅད་ཀྱི་མཐའ་དུ་ཐག་བཅད་ས་ངོ་སྤྲད་ས་ངོ་མ་དེ་བ་ས་ངོ་མ་དེ་བཤད་འོང་དུས། འོ་དེ་ནང་གི་གཅིག་གི་སྔ་འགྱུར་རྙིང་མ་པ་ལ་ཡང་ཕ་ཆོས་མང་པོ་ཡོད་ཟེར་གི་རེད། ཕ་ཆོས་ག་རེ་ཟེར་གི་རེད། ཀ་དག་ཁྲེགས་ཆོད་ཀྱི་སྐོར་ཡོད། ལྷུན་གྲུབ་ཐོད་རྒལ་གྱི་སྐོར་ཡོད་ཟེར་ནས་དགེ་སེམས་ཐམས་ཅད་ཀྱི་སྤང་བཤད་ཞིག་བཤད་འདུག་གི་རེད་དེ། ད་ངོ་མ་ཅིག་ཞིབ་འཇུག་ཞིག་ཚད་དང་ལྡན་པའི་ཞིབ་འཇུག་ཅིག་བྱས་ནས། དེ་ས་གཉིས་མེད་པ་ས་དགེ་བཀའ་རྙིང་ཡོངས་སུ་རྫོགས་པ་ཐམས་ཅད་མཐར་ཐུག་གི་ཐག་བཅད་ས་ངོ་སྤྲད་ས་ངོ་མ་དེ། གང་ནས་བལྟས་བསྡད་ན་ད་སྔ་འགྱུར་རྙིང་མའི་ཀ་དག་ཁྲེགས་ཆོད་པ་མན་ཆོད་དེ་ཚིག་གི་ཟེར་སྒྲོས་གཏམ་གྱི་བཤད་སྟངས་ཙམ་ཅིག་རེད་མ་གཏོགས་ཀྱི་མཐར་ཐུག་བ་ས་ངོ་མ་དེ་གཅིག་པ་གཅིག་སེང་། བཀའ་བརྒྱུད་ཕྱག་རྒྱ་ཆེན་པོ་ཟེར་བའི་ལ་ཁྱད་ཆོས་ཏིལ་འབྲུ་ཙམ་ཡང་མེད་བསྡད་པའི་བ་ས་སྐྱ་ཡི་ཡིན་པ་ཅིག་གསར་མའི་གཉིས་མེད་དུས་ཀྱི་འཁོར་ལོ་ཟེར་ན་ཡང་བ་ས་མཐར་ཐུག་ནས་གཅིག་ཁོ་ན་མ་གཏོགས་ཀྱི་མི་འདྲ་བ་ཚིག་གཅིག་བསྟན་རྒྱུ་མེད་པ་ཅིག་སྔ་འགྱུར་རྙིང་པའི་ཀ་དག་ཕྱག་རྒྱ་ཀ་དག་རྫོགས་པ་ཆེན་པོ་ཟེར་ན་ཡང་མཐར་ཐུག་བ་ས་ནི་དེ་ག་རང་མ་གཏོགས་ཀྱི་བའི་ད་ཁྱད་ཆོས་ཏིལ་འབྲུ་ཙམ་བསྟན་དགོས་པ་མི་གཅིག་པ་གཅིག་སེང་རེད་འདི་ཡོད་པ་ཅིག་ད་དེ་ལ་བརྗོད་པའི་མན་ངག་མི་འདྲ་བ་ཅིག་བཤད་པའི་ཚུལ་མི་འདྲ་བ་ཅིག་ངོ་སྤྲད་པའི་གི་ཚུལ་མི་འདྲ་བ་ཅིག་ཅིག་ཨེ་རེད། ལམ་བསྟན་པའི་གི་ཚུལ་མི་འདྲ་བ་ཅིག་ཅིག་ལམ་ལ་གདུལ་བྱ་ལམ་ལ་བཀྲི་ཚུལ་གྱི་ཐབས་མི་འདྲ་བ་ཙམ་ཅིག་རེད་མ་གཏོགས་ཀྱི་བའི་མཐར་ཐུག་བ་ས་ནི་གཅིག་པ་གཅིག་སེང་མ་གཏོགས་འགྲོ་ས་གཏན་ནས་མེད་དགོས་པ་ཤ་སྟག་རེད། འོ་ད་དེ་ཚོ་ཐམས་ཅད་ཀྱི་ལ་ཁ་ཉིན་གཉིས་མེད་ཀྱི་ཀ་དག་ཁྲེགས་ཆོད་པ་མན་ཆོད། གསར་མའི་ནང་གི་གཉིས་མེད་དུས་ཀྱི་འཁོར་ལོ་ཚུན་ཆོད་པ་ཕྱག་རྒྱ་ཆེན་པོ་ཕན་ཆོད། འོ་ད་ལམ་འབྲས་བུར་བཅས་པ་མན་ཆོད་ཀྱི་སྐྱེ་བ་རེད་ཟེར་ན་ཐུན་མོང་གི་སེམས་ཉིད་སངས་རྒྱས་ཆོས་སྐུ་གི་ངོ་བོ་ལ་འཕོ་འགྱུར་བྱེད་པའི་གི་རྒྱུ་ཡོད་རེད། རྐྱེན་ཡོད་རེད། ཐབས་ཡོད་རེད། མན་ངག་ཡོད་རེད། ཨེ་རེད། དེ་ཡོད་ལུགས་འདྲ་འདྲ་རེད། དེ་རེད་མ་གཏོགས་གྱུར་པའི་གི་ད་དེ་སོགས་མན་ཆོད་པ་དེ་སོགས་ཐམས་ཅད་ཀྱི་ལམ་མན་ངག་དེ་ལ་བརྟེན་ནས་ནང་པའི་སེམས་ཉིད་ཆོས་སྐུ་ལ་འཕོས་ཚར་མ་ཐག་ཏུ་དེ་གི་བདག་རྐྱེན་རྒྱུ་རྐྱེན་དང་བདག་རྐྱེན་བྱས་པ་ལ་བརྟེན་ནས་ལུས་ད་ལྟ་གི་ཤ་དང་ཁྲག་གི་ཕུང་པོ་འདི་རོ་གི་རྣམ་པ་བྱས་ནས་ཕར་བཞུ་མི་དགོས་པར་སེམས་ལུས་འདི་ག་རང་ལོངས་སྐུའི་ངོ་བོ་ལ་ཡར་བཞེངས་བཞེངས་གྱུར་པའི་གི་མན་ངག་དེ། གསར་མའི་གི་གཉིས་མེད་དུས་ཀྱི་འཁོར་ལོ་ཚུན་ཆོད། བཀའ་བརྒྱུད་པའི་ཕྱག་རྒྱ་ཆེན་པོ་མན་ཆོད། ས་སྐྱ་པའི་ལམ་འབྲས་བུ་དང་བཅས་པ་ཚུན་ཆོད། རྙིང་མ་པ་གི་ཀ་དག་ཁྲེགས་ཆོད་མན་ཆོད་ལ་གཏན་ནས་མེད་པ་ཅན་གྱི། དེ་འཕོ་བཞིན་མེད་པས་ཁྱབ་ཟེར་ནས་མཐའ་གཅིག་ཏུ་ཁྱབ་མཐའ་བཅད་ཐུབ་རྒྱུ་ཅིག་འོ་དེ་རེད་བསྡད་ཡོད་རེད། དེ་ཁྱེད་རྣམ་པ་རྣམས་མཁྱེན་སོང་ང་། ཁ་ཤས་ཀྱིས་དེ་བཤད་དུས་གང་ལ་ཁོ་ཕྱོགས་རིས་ཀྱི་སྐད་ཆ་རེད་མ་གཏོགས། འོ་བསམ་པ་ཅིག་རེད་མ་གཏོགས་རྣར་འགྲོ་གི་མ་རེད། དེ་མ་འགྲོ་ན་མ་འགྲོ། དོན་གྱི་དངོས་པོའི་གནས་ལུགས་ཐོག་ལ་དེ་འདྲ་རེད། ད་དེ་རེད་བསྡད་ཡོད་པ་རེད། འོ་ད་དེ་གིས་ཅི་ནུས་གི་རེད་ཟེར་ནས་སེམས་ཉིད་ཆོས་སྐུའི་ངོ་བོ་ལ་འཕོ་བཞིན་གྱུར་པ་དེ་ཐུབ་གི་རེད། འོ་ད་དེ་བུ་རང་རང་སོ་སོ་གིས་མ་འཇོན་ན་མི་འཇོན་ཐམས་ཅད་འདུས་ས་དེར་བུ་རང་རང་སོ་སོ་མི་འདོན་འདུག་རྒྱུ་དེ་རེད་མ་གཏོགས་ཅི་བུ་གི་བསམ་མི་གི་དུས་ཀྱི་འཁོར་ལོ་ཚུན་ཆད་ཉམས་ལེན་བྱས་ན་སེམས་ཉིད་ཆོས་སྐུའི་ངོ་བོ་ལ་འཕོ་ཐུབ་བཞིན་གྱུར་པའི་རྒྱུ་དང་རྐྱེན་དང་མན་ངག་ཚང་ལ་མ་ནོར་བ་ཅིག་ཡོད་རྒྱུ་བརྒྱ་ཆ་100། འོ་ད་དེ་དཔང་རྟགས་ཀྱི་ཐོག་ནས་དུས་ད་ལྟ་བར་དུ་རབ་དང་རིམ་པ་བསྟན་ཏེ་མར་བལྟས་ན་མཐོང་ཐུབ་ཀྱི་རེད། བསྟན་ན་བསྟན་རྒྱུ་ཡོད་པ་ཅན་གྱི་དེ་རེད། འོ་དེ་ནང་གི་དཔེ་གི་བཀའ་བརྒྱུད་པའི་ཕྱག་རྒྱ་ཆེན་པོའི་ཉམས་ལེན་བསྟེན་ནས་སེམས་ཉིད་ཆོས་སྐུའི་ངོ་བོ་ལ་འཕོ་ཐུབ་པའི་གྱུར་པའི་གི་རྒྱུ་དང་རྐྱེན་དང་མན་ངག་ཐབས་ཤེས་དེ་ཡང་ཚང་ལ་མ་ནོར་བ་ཡོད་བསྡད་པ་དེ་གདོན་མི་ཟ་བ་ཡིན་པ་བརྒྱ་ཆ་100། དེ་མ་འཇོན་མ་ནུས་པ་དེ་བུ་རང་རང་སོ་སོ་མ་འཇོན་པ་རེད་མ་གཏོགས་ཆོས་དེ་ལ་ཐབས་ཀྱི་ནུས་པ་དང་། འོ་ཐུགས་རྗེ་གི་ཐབས་ཤེས་ཡོངས་སུ་རྫོགས་པ་དེ་ཡོད་པ་དེ་ཐེ་ཚོམ་མེད་པ་ཅིག་འོ་དེ་རེད། དཔེ་དེ་ནང་གི་བུ་རང་རང་སོ་སོ་མ་འཇོན་ན་མི་འཇོན་རེད་མ་གཏོགས་འཇོན་གྱི་ཚེ་ནས་བཟུང་སྟེ་ས་སྐྱ་པའི་གི་ལམ་འབྲས་བུའི་མན་ངག་དང་བཅས་པ་དེ་ཉམས་ལེན་བྱས་པ་སེམས་ཉིད་ཆོས་སྐུའི་ངོ་བོ་ལ་འཕོ་བ་བྱེད་པའི་གི་ཐབས་དང་ཐུགས་རྗེའི་ནུས་པ་དེ་ཆ་ཚང་བ་དེ་ཡོད་པའོ་གཅིག་པ་གཅིག་སེམས། དེ་ནང་གི་སྔ་འགྱུར་རྙིང་མ་པའི་གི་ཀ་དག་ཁྲེགས་ཆོད་རྫོགས་པ་ཆེན་པོ་མན་ཆོད་ཀྱི་འདི་དེ་གི་ཉམས་ལེན་བྱས་པ་དེ་གི་བ་བུ་རང་རང་སོ་སོས་མ་འཇོན་ཚར་ན། ཆོས་ཀྱི་སྐྱེ་བོ་བཟོ་རྒྱུ་མི་འདུག་བུ་རང་རང་སོ་སོ་གི་འཇོན་གྱི་ཡོད་ན་ནི་ད་རྙིང་མ་པའི་གི་ཀ་དག་ཁྲེགས་ཆོད་ཀྱི་ཉམས་ལེན་འདི་ཁོ་ན་བྱས་པ་དེ་ཀྱང་སེམས་ཉིད་ཆོས་སྐུའི་ངོ་བོ་ལ་འཕོ་ཐུབ་བཞིན་གྱུར་པའི་གི་རྒྱུ་དང་རྐྱེན་ཐབས་དང་མན་ངག་དེ་ཚང་ལ་མ་ནོར་བ་དེ་ཡོད་རྒྱུ་བརྒྱ་ཆ་100་འདྲ་འདྲ་རེད། འོ་ཡ། ད་དེ་ཚོ་ཐམས་ཅད་མན་ཆོད་མ་གཏོགས་གྱུར་པའི་ད་གཏན་ནས་མེད་དགག་རྒྱུ་གི་ཕ་ཆོས་ངོ་མ་དེ་རྙིང་མ་པ་ལ་སུ་ལ་འདུག་ཟེར་ཏེ་ད་མན་ངག་སྙིང་ཐིག་ཟེར་འདུག་རྒྱུ་ཆེ་སྟེ། འོ་ད་དེ་ཐོད་རྒལ་སྒྲོན་མ་བཞི་ཟེར་རྒྱུ་ཡོད་རེད། ལམ་གྱི་མན་ངག་གི་ཁྱད་པར་ཅན་གྱི་རེད། ལམ་གྱི་མན་ངག་ཡུལ་ལྟ་བའི་ཁྱད་པར་མ་རེད། སེམས་སྒོམ་པའི་ཁྱད་པར་མ་རེད། དེ་མན་ངག་ཅིག་གི་ཁྱད་པར་ཅན་དེ་བཤད་འོང་དུས་ཁྱད་པར་དེ་ཁྱད་པར་བདུན་ལྡན་པ་ཟེར་ནས་ཁྲེགས་ཆོད་མན་ཆོད་སུ་གཅིག་ལ་མེད་དགོས་པའི་གི་ཁྱད་ཆོས་རྣམ་པ་བདུན། ཁྱད་པར་བདུན་གྱི་ཁྱད་པར་འཕགས་དགོས་པའི་ཁྱད་ཆོས་ཀྱི་མན་ངག་མན་ངག་ལམ་མན་ངག་གི་ཆ་ནས་ཁྱད་ཆོས་བདུན་གྱི་འཕགས་དགོས་པ་ཅིག་གི་ཁྱད་ཆོས་དང་ལྡན་པ་ཅན་དེ་ལ་དེ་ལྷུན་གྲུབ་ཐོད་རྒལ་ཟེར་རེད། ལྷུན་གྲུབ་ཐོད་རྒལ་སྒྲོན་མ་བཞི་གི་ཉམས་ལེན་ཟེར་རྒྱུ་ཅིག་ཡོད་རེད། ད་ལྟའི་གསར་མ་པ་ཐམས་ཅད་ལ་མིང་ཙམ་ཡང་གྲགས་པ་མེད་པ་རེད། དེ་རྙིང་མ་པ་གི་འདི་ཐམས་ཅད་ཚང་མས་དེ་ཤེས་གི་མ་རེད། རྟོགས་གི་མ་རེད། ད་དེ་རྙིང་མ་པ་གི་ཕ་ཆོས་ཡོད་ན་དེ་ཆོས་མེད་ན་ཐ་ཆོས་ངོ་མ་ངོ་ཕ་ནོར་བུ་ཡིས་ལེན་པ་ཐེ་ཚོམ་མེད་ཟེར་རྒྱུ་ཅན་གྱི་མན་ངག་ངོ་མ་དེ་རེད། ད་དེ་ཁྱད་ཆོས་དང་ལྡན་པ་གསར་མ་སུ་ལ་ཡང་བཤད་རྒྱུ་མ་རེད། དེ་མེད་པ་དེ་ངས་ག་འདྲས་ཤེས་ཟེར་ན། འོ་ང་མཁས་པ་ཅན་གྱི་མཁས་པ་ཡིན་ཟེར་རྒྱུ་ཅན་གྱི་སྐད་ཆ་མ་རེད། ད་སྔ་མ་སྔ་ལུགས་སྟེང་དུ་བཤད་ནས་དཔེར་ན་གསར་མ་བཀའ་བརྒྱུད་པ་གཙོ་བོ་བྱས་པ་ཅིག་གིས་དེ་རྙིང་མ་དང་མཉམ་དུ་གསར་རྙིང་གཉིས་ཀ་ལ་ཉམས་རྒྱུས་ཀྱི་ཆེད་མདོ་རྒྱུད་མན་ངག་ཐམས་ཅད་ལ་ཅིག་མཁས་ཤིང་། ད་མཁས་ཤིང་གྲུབ་པ་ཐོབ་པ་དགའ་བའི་གི་ཉམས་མྱོང་ཅན་གྱི་ཅིག་བཤད་དགོས་ན། ཕལ་ཆེར་མཁས་གྲུབ་ཀརྨ་ཆགས་མེད་འདྲ་བའི་གངས་ཅན་བོད་ལ་བྱུང་མ་མྱོང་པ་ཟེར་ནའང་ཆོག་གི་རེད་ད། གསར་རྙིང་གཉིས་ཀ་ལ་བཀའ་བརྒྱུད་པ་གསར་མ་བཀའ་བརྒྱུད་གཙོ་བོ་བྱས་པའི་གསར་རྙིང་གཉིས་ལ་ཉམས་མྱོང་དེ་ཆེ་དགོས་ན། ཆོས་མདོ་རྒྱུད་མན་ངག་ཐམས་ཅད་མཁས་གྲུབ་ཀརྨ་ཆགས་མེད་ལས་ལྷག་ཚར་གྱི་བྱུང་མ་མྱོང་པ་ལྟ་བུ་དེ་རེད། ཁོང་གིས་ཡང་ཐུགས་རྗེ་ཆེན་པོ་འཕགས་པ་སྤྱན་རས་གཟིགས་ཀྱི་དམར་ཁྲིད་རྒྱས་པའི་ནང་ལ་ཡང་ནས་ཡང་དུ་གསུངས་ནས་ཡང་ནས་ཡང་དུ་གསུངས་ནས། ད་ལྟ་སྔ་འགྱུར་རྙིང་མ་པ་ལ་ཐུན་མོང་མིན་པའི་ཁྱད་ཆོས་ཡོད་དགོས་པ་དེ་ཁྱད་པར་དུ་མས་འཕགས་དགོས་པའི་གི། ད་ལྷུན་གྲུབ་ཐོད་རྒལ་སྒྲོན་མ་བཞི་གི་ཉམས་ལེན་འདི་གསར་མ་པ་སུ་ལ་ཡང་མིང་ཙམ་ཡང་ཚིག་ཙམ་ཡང་གྲགས་པ་མེད་དགོས་རྒྱུ་ཅན་གྱི་དེ་འདྲའི་གི་དོན་ཁྱད་པར་དུ་འཕགས་པ་ཡིན་ཟེར་ནས་ཡང་ནས་ཡང་དུ་ཡང་ནས་ཡང་དུ་གསུངས་བསྡད་རྒྱུ་ཅན་གྱི་དོ་ཁོང་གིས་གསུངས་དགོས་པའི་གི་དཔང་རྟགས་ཁུངས་སྐྱེལ་གཅིག་དེ་རེད། འོ་དེ་ནང་གི་སྐད་ཀྱི་ཕྱིས་སུ་ད་གསར་མའི་ནང་ནས་ས་སྐྱ་པ་གཙོ་བོ་བྱས་དགོས་པ་ཅིག་གིས་རྙིང་མ་དང་མཉམ་དུ་གསར་རྙིང་གཉིས་ལ། ད་ཆོས་ཀྱི་ཉམས་མྱོང་དེ་ཆེ་དགོས་ན་མཁས་གྲུབ་གཉིས་དང་ལྡན་དགོས་པ་དེ་འཇམ་དབྱངས་མཁྱེན་བརྩེ་དབང་པོ་ཚང་འདྲ་ཅིག་ཕལ་ཆེར་ས་སྟེང་ལ་བྱུང་མ་མྱོང་དུས་ད་ལྟ་བར་དུ་ཟེར་ན་ཡང་མི་ཆོག་རྒྱུ་མེད་པ་ཅན་གྱི་བརྒྱ་ཆ་100་རེད། དེ་ཡིན་པ་ཡིན་དུས་ཙང་ནས་ད། འཇམ་དབྱངས་མཁྱེན་བརྩེ་དབང་པོ་ཚང་གིས་ཡང་། ཕྱི་བསྐྱེད་རྫོགས་སྙིང་ཐིག་ལ་སོགས་པ་གཙོ་བོ་བྱས་པ་ཅིག་གི་ཉམས་ཁྲིད་ཀྱི་ནང་ནས་བཀའ་བབས་བདུན་གྱི་ཉམས་ཁྲིད་དེ་ཚོའི་ནང་ལས། འོ་ད་གསར་མ་པ་དང་ཁྲེགས་ཆོད་པ་མན་ཆོད་ལ་སུ་ལ་ཡང་མེད་དགོས་པའི་ཐུན་མོང་མིན་པའི་གི་རྒྱུ་ཡི་ཁྱད་པར་འཕགས་པའི་ཁྱད་ཆོས་དེ་ཐོད་རྒལ་སྒྲོན་མ་བཞི་གི་ཉམས་ལེན། འབྲས་བུའི་ཁྱད་པར་དུ་འཕགས་དགོས་པའི་ཁྱད་ཆོས་དེ་འཇའ་ལུས་འཕོ་བ་ཆེན་པོར། འཇའ་ལུས་ཆོས་སྐུར་འཕོ་བ་ཆེན་པོ་གསུངས་ནས། འོ་ད་དེ་ཐུན་མོང་མིན་པའི་གི་གསར་མ་གསར་མ་སུ་ལ་ཡང་མེད་པའི་ཁྱད་ཆོས་ཡིན་ཟེར། འཇམ་དབྱངས་མཁྱེན་བརྩེ་དབང་པོ་ཚང་གིས་ཡང་ནས་ཡང་དུ་གསུངས་འདུག་རྒྱུ་ཅིག་དེ་རེད། དེ་ནང་བཞིན་ཅན་ཅིག་གི་ད་དགེ་ལུགས་པ་ཅིག་གི་ཕྱོགས་ནས། གསར་མ་ནང་ནས་དགེ་ལུགས་གཙོ་བོ་བྱེད་དགོས་པ་ཅིག་གི་གསར་རྙིང་གཉིས་ལ་ད་མཁས་ཤིང་གྲུབ་པ་ཐོབ་པའི་གི་པཎ་ཆེན་དེ་ལ་ཕལ་ཆེར་པཎ་ཆེན་རྒྱལ་བ་སྐུ་ཕྲེང་ལྔ་པ་ཆེན་པོ། རྒྱལ་བ་ལྔ་པ་ཆེན་པོ་ལས་ལྷག་ཙམ་གྱི་ཕལ་ཆེར་ཞིག་བྱུང་མ་མྱོང་པ་འདྲ་པོ་རེད། རྒྱལ་བ་ལྔ་པ་ཆེན་པོ་ཁོང་གིས་འགི་དེ་གསུངས་འདུག་དེ་སོགས་ཐམས་ཅད་ཀྱི་ནང་ལ་ཡང་། འོ་ད། སྨིན་གླིང་ཚང་གི་སྐུ་མཆེད་རྣམ་པ་རྣམས་ལ་བཀའ་དྲིན་ལ་བརྟེན་ནས་དེ་ཁོང་ལ་བྱུང་དགོས་རྒྱུ་ཅན་ཅིག་ད་ཐོད་རྒལ་སྒྲོན་མ་བཞི་གི་ཉམས་ལེན་ཟེར་མི་དེ་གསར་མ་པ་སུ་ལའང་མེད་པའི་ཁྱད་ཆོས་ཅིག་རེད་གསུངས་ནས། འོ་ད་དེ་འདྲའི་བྱས་ནས་གཏོང་དགོས་རྒྱུ་ཅིག་དེ་ཡིན་དུས། དེ་གསར་རྙིང་རིས་སུ་མ་ཆད་པའི་གི་པཎ་ཆེན་མཁས་གྲུབ་གཉིས་ལྡན་ཉམས་མྱོང་ཆེ། འོ་ད་དེ་སོགས་ཐམས་ཅད་གསུངས་པ་དེ་སོགས་ཐམས་ཅད་ལ་ཞིབ་འཇུག་ཚད་དང་ལྡན་པ་བྱས་ན། དེ་རྗེས་ནས་ད་རྙིང་མ་པ་གི་མ་གཏོགས་གཞན་སུ་ལ་མེད་པའི་ཁྱད་ཆོས་ཅིག་རེད་ཟེར་བ་དེ་ཕལ་ཆེར་རྣ་བ་ལ་འགྲོ་མདོག་ཁ་པོ་ཅིག་དང་སེམས་ལ་བབས་མདོག་ཁ་པོ་ཅིག་དེ་དུས་དུ་འོང་ན་འོང་རྒྱུ་ཡོད་རེད་ད། དེ་དག་ཐམས་ཅད་ལ་དད་པ་ཡིད་ཆེས་མེད་ཚར་ནས་བཟུང་དེ་ལ་དེ་འདི་སོགས་ཐམས་ཅད་ལ་ད་དད་པ་ཡིད་ཆེས་བྱེད་ཐུབ་པ་དང་བློ་ལ་རྩ་ནས་བབས་གི་མ་རེད། རྒྱུ་མཚན་དེ་ལ་བརྟེན་ནས་དེ་རང་གིས་ཡང་ཞབས་འདྲེན་ཞུས། ད་རྙིང་མའི་ག་རེ་ཟེར་གི་རེད། འདི་ན་རྙིང་མའི་རྫོགས་ཆེན་དགག་པ། བཀའ་བརྒྱུད་ཕྱག་ཆེན་དགག་པ་ཟེར་ནས་ས་བཅད་རྫིག་པོ་ཞེ་པོ་འགའ་བཤད་ནས་དེ་དགག་པ་རྐྱང་རྐྱང་བཏང་། དེའི་ནང་ནས་ཡང་རྙིང་མའི་གི་རྫོགས་པ་ཆེན་པོ་ལ་ཐོད་རྒལ་ནི་ད་སྒྲོན་མ་བཞི་གི་སྐོར་ལ་དགག་པ་ཚད་ལྡན་རྒྱབ་ག་ཡོད་མདོག་མདོག་བྱས་ནས་དགག་པ་ལྟ་སྣང་རྐྱང་རྐྱང་བྱས་ནས། འབེན་ག་ཡོད་ཙམ་གྱི་ཤོག་མགོ་ཙམ་ཡང་མ་ཤེས་གོང་ནས་དེ་ནི་མདའ་ལོང་འཕེན་བྱས་ནས། འོ་ད་བཀའ་བརྒྱུད་པའི་ཕྱག་རྒྱ་ཆེན་པོ་ལ་དགག་པ་ཡིན་ཟེར་དགག་པ་ཚ་ཆེན་བཏང་བ་རེད། རྙིང་མ་པའི་རྫོགས་པ་ཆེན་པོ་ལ་དགག་པ་ཡིན་ཟེར་ནས་དགག་པ་ལྟ་སྣང་ཚ་ཆེན་བཏང་ཟེར་ནས་ཡིན་རྒྱུ། ད་རང་རང་སོ་སོ་འབྲས་བུའི་ཆོས་ལ་ལོག་པར་རྟོག་པ་ནི་ཤི་ཡང་བླ་ཡིན་ཟེར་ནས་སྤྲུལ་སྐུ་ཤཱཀྱ་ཐུབ་པ་གིས། མདོར་ན་རང་རང་སོ་སོ་རྣམ་སྨིན་རྡོ་རྗེའི་གནས་ལ་སོགས་པ་ལ་མཐོ་འགྲོ་མཛད་ཀྱི་ཐུན་མོང་མིན་པའི་ལམ་བཤད་ནས། དེ་བླ་ན་མེད་པའི་ཆོས་ལ་དགག་པ་ལུང་པ་གང་རང་ཉིད་མ་ཤེས་པའི་གི་དེ་ནི་ངོ་མཚང་བསྟན་བྱས་ནས་ཞབས་འདྲེན་ཞུས། ཕོ་ལ་ཙམ་དེ་འདྲའི་བཤད་བསྡད་པའི་གི་ཡི་གེ་ཡིག་གྲངས་མང་ཡིག་ཆ་མང་པོ་བྲིས་ཡོད་རེད་གོ། ད་དེ་སོགས་བཤད་ཚོད་ཅི་ཡོད་མ་རེད། ཨེ་རེད། དེ་སོགས་ཐམས་ཅད་ལ་བལྟ་འོང་དུས་ད་ཁོ་རང་ཚོ་དགག་པ་གཏོང་མཁན་ཁོ་རང་ཚོ་གི་དེ་གཞུང་དུ་ཆོས་བརྒྱུད་དེའི་ནང་ལོགས་ལ་ད་ཕ་ཆོས་སྒྲོན་མ་བཞི་གི་ཉམས་ལེན་གྱི་མན་ངག་འདི་མེད་པ་གཏན་ནས་མེད་པ་ཡིན་པ་དེ་ཐག་གསལ་པོ་དེའི་སྒོ་ནས་ཆོད་འདུག་གི་རེད། རང་ལ་མེད་པའི་རྒྱུ་མཚན་གྱིས་རང་གིས་མ་ཤེས་མ་གོ། དེ་མི་གོ་བ་ལ་བརྟེན་ནས་དེ་གཞན་ལ་དགག་པ་བརྒྱབ་ནས་གཞན་ནོར་དུ་ཡོད་སྣང་ཤར་དེ་ཞབས་འདྲེན་ཞུ་བསྡད་རྒྱུ་ཅིག་ཤ་སྟག་རེད་དེ་རེད་བ། འོ་ད་དེ་འདྲའི་བྱས་ནས་བྱུང་རྒྱུ་ཅིག་དེ་ཡིན་དུས། དེ་ནས་རྒྱ་ཕ་ཆོས་བླ་ན་མེད་པ་དེ་ད་རྙིང་མ་པ་གི་ཁྱད་ཆོས་ངོ་མ་དེ་རེད།